བདེན་དང་ལྡན་ལ་བཟོད་ཅེས་པའི་སྐབས་སུ་ཐེག་ཆེན་མཐོང་ལམ་གྱི་མཐའ་དཔྱད་པ་ལ། རྩ་བའི་ས་བཅད་གསུམ། ལུས་རྟེན་བཤད་པ། སེམས་རྟེན་བཤད་པ། རང་བཞིན་དཔྱད་པ་གསུམ་ཡོད་པ་ལས་གསུམ་པ། རང་བཞིན་དཔྱད་པ་ལ་རྩ་བའི་ས་བཅད་བཞི། ཐེག་ཆེན་མཐོང་ལམ་གྱི་མཚན་ཉིད་ལ་དཔྱད་པ། དབྱེ་བ་ལ་དཔྱད་པ། སྐད་ཅིག་གི་གྲངས་ལ་དཔྱད་པ། རྗེས་ཐོབ་ཡོད་མེད་ལ་དཔྱད་པ་དང་རྩ་བའི་ས་བཅད་བཞི་ཡོད་པའི་ནང་ནས་གསུམ་པ། སྐད་ཅིག་གི་གྲངས་ལ་མཐའ་དཔྱད་པའི་སྐབས་སུ་མཐོང་ལམ་སྐད་ཅིག་གཅིག་ཏུ་འདོད་པ། མཐོང་ལམ་སྐད་ཅིག་གཉིས་སུ་འདོད་པ། མཐོང་ལམ་སྐད་ཅིག་བཞི་རུ་འདོད་པ། མཐོང་ལམ་སྐད་ཅིག་དགུ་རུ་འདོད་པ། མཐོང་ལམ་སྐད་ཅིག་16་ཏུ་འདོད་པ་དང་ལྔ་ཡོད་པ་ལས། གཉིས་པ་མཐོང་ལམ་སྐད་ཅིག་གཉིས་སུ་འདོད་པ་ལ་གཞན་ལུགས་བརྗོད་པ་དང་དེ་དགག་པ་གཉིས་ཡོད་པའི་ནང་ནས། གཞན་ལུགས་བརྗོད་པ་གོང་དུ་སོང་ནས་གཉིས་པ་དེ་དགག་པ། ད་འདི་རྒྱལ་སྲས་རིན་པོ་ཆེ་གིས་མཐོང་ལམ་སྐད་ཅིག་གཉིས་སུ་གྱུར་ཚུལ་གྱི་སྟེང་དུ་རྟགས་གསལ་བཏང་གི་ཡོད་རེད། མི་འཐད་དེ་ཟེར་ན། རྒྱལ་སྲས་རིན་པོ་ཆེ་གིས་མཐོང་ལམ་ཡིན་ན་སྐད་ཅིག་གཉིས་སུ་གྲངས་ངེས་པས་ཁྱབ་ཟེར་བ་དེ་མི་འཐད་ཟེར་བར་མི་འཐད་དེ། ད་འདི་སྐྱོན་འདི་ནི་འོག་ནས་བྱུང་བའི་སྐྱོན་དེ་ཚོ་ཡོད་ཟེར་བར། དང་པོ་ད་རང་ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་ཆོས་ཅན། ད་ཤེས་པ་བརྒྱད་ཡོད་རེད་བ། དཔེར་ན་དེ་ནས་སྡུག་བསྔལ་ཆོས་ཤེས་གཅིག་བྱས། ཀུན་འབྱུང་ཆོས་ཤེས་གཉིས། འགོག་པ་ཆོས་ཤེས། དེ་ནས་འགོག་པ་ཆོས་ཤེས་དང་གསུམ། ལམ་ཆོས་ཤེས་དང་བཞི་ཟེར་ཏེ། ད་འདོད་ཁམས་ཀྱི་སྡུག་བསྔལ་གྱི་གནས། འདོད་ཁམས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་ཀྱི་འགོག་བདེན་རྟོགས་པའི་ད། དེ་ནས་བློ་བཞི་བྱས། ཨ་ནི་ཁམས་གོང་མ་གཟུགས་ཁམས་གཟུགས་མེད་གཉིས་ཀྱི་སྡུག་བསྔལ་བདེན་པའི་གནས་ལུགས་རྟོགས་པའི་ཆོས་ཤེས། ད་འདི་ལ་རྗེས་ཤེས་ཟེར་རོ། དེ་ནས་ཀུན་འབྱུང་བདེན་པའི་གནས་ལུགས་རྟོགས་པའི་རྗེས་ཤེས། འགོག་པའི་བདེན་པའི་གནས་ལུགས་རྟོགས་པའི་རྗེས་ཤེས། ལམ་གྱི་བདེན་པའི་གནས་ལུགས་རྟོགས་པའི་རྗེས་ཤེས་ཟེར་ན་ད་ཤེས་པ་བརྒྱད་ཡོད་རེད། བྱས་ཙང་མཐོང་ལམ་ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་ཆོས་ཅན། གོང་དུ་ཁྱེད་རང་གིས་བཞག་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་བདེན་བཞིའི་གནས་ལུགས། བདེན་བཞིའི་མི་རྟག་སོགས་16་ལ་དམིགས་ནས། སྟོང་ཉིད་སྤྲོས་བྲལ་མངོན་སུམ་གསར་དུ་རྟོགས་པའི་ཏིང་ངེ་འཛིན་ཤེས་རབ་མཚུངས་ལྡན་དང་བཅས་པ། སྦྱིན་སོགས་སྤྱོད་པའི་གྲོགས་མཐའ་དག་གིས་ཟིན་པ་ཟེར་མཁན་དེ་ཡོད་པར་ཐལ་ཟེར་བ་རེད། དེ་ནི་མཚོན་བྱ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཡིན་པ་དེའི་ཕྱིར་ཟེར་བ། ད་གཙོ་ཆེ་ཤོས་སྐྱོན་འདི་དེ་འདིའི་སྟེང་འགྲོ་དགོས་རེད། སྦྱོར་ལམ་ཆོས་མཆོག་མཇུག་ཐོགས་དེ་མ་ཐག་ཏུ་ཟེར་འདིའི་སྟེང་དུ་སྐྱོན་བརྗོད་བྱེད་ཀྱི་ཡོད་རེད། ད་མདོར་ན་ཨ་ནི་ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་ཆོས་ཅན། ཁྱོད་ལ་གོང་དུ་བཤད་ཟིན་པའི་ཁྱེད་རང་གི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་བདེན་བཞིའི་མི་རྟག་ལ་སོགས་16་ལ་དམིགས་ནས་ལ་སོགས་པའི་མཚན་ཉིད་དེ་ཡོད་པར་ཐལ། ཆོས་ཅན་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་ཐེག་དེ་ནས་ཆོས་ཅན་དེ་མཚོན་བྱ་ཐེག་པ་ཆེན་པོའི་མཐོང་ལམ་ཡིན་པ་དེའི་ཕྱིར་ཟེར། མཚོན་བྱ་དེའི་ཕྱིར་ཟེར་ན་མཚོན་བྱ་ཐེག་པ་ཆེན་པོའི་མཐོང་ལམ་ཡིན་པ་དེའི་ཕྱིར། ད་ཆོས་ཅན་དེ་མཚོན་བྱ་ཐེག་པ་ཆེན་པོའི་མཐོང་ལམ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན། འོ་ན་རྒྱུ་མཚན་མཚུངས་པའི་ཕྱིར་ན། ཐེག་ཆེན་མཐོང་ལམ་གྱི་བཟོད་པ་བརྒྱད་པོ་དེའང་ཐེག་ཆེན་གྱི་བཟོད་པ་བརྒྱད་པོ་ཟེར་ན། ཐེག་ཆེན་མཐོང་ལམ་གྱི་རེད། ཐེག་ཆེན་མཐོང་ལམ་གྱི་བཟོད་པ་བརྒྱད་པོ་དེའང་ཆོས་ཅན། ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་མ་ཡིན་པར་ཐལ། དེ་ནས་ཐེག་ཆེན་མཐོང་ལམ་གྱི་ཤེས་པ་བརྒྱད་པོ་དེ། དེ་ནས་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་མ་ཡིན་པར་འདོད་པའི་ཕྱིར་ཟེར་བ་འདུག་འགྲོ་ཡ་རེད། བྱས་ཙང་ང་ཚོ་རྟགས་གསལ་འགྲོ་དུས་ག་ན། ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་ཆོས་ཅན། ཁྱོད་ལ་གོང་དུ་བཤད་ཟིན་པའི་ཁྱོད་རང་གི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ལ་སོགས་པ་དེ་ཡོད་པར་ཐལ། ཁྱོད་མཚོན་བྱ་ཐུན་མོང་མ་ཡིན་པའི་ཐེག་ཆེན་མཐོང་ལམ་དེའི་ཕྱིར་ཟེར་བ་རེད། ད་ཆོས་ཅན་དེ་མཚོན་བྱ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་ཡིན་པ་རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་ཤེས་པ་བརྒྱད་པོ་དེ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་མ་ཡིན་ན། བཟོད་པ་བརྒྱད་པོ་དེ་ཡང་ཐེག་ཆེན་མཐོང་ལམ་ཐུན་མོང་མ་ཡིན་པ་མིན་དགོས་རེད་བཏང་དགོས་རེད། འོ་ན། དེ་ནི་ཐེག་ཆེན་མཐོང་ལམ་གྱི་བཟོད་པ་བརྒྱད་པོ་དེའང་ཆོས་ཅན། ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་མ་ཡིན་པར་ཐལ། དེ་ནི་ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་དེ་ཐེག་ཆེན་མཐོང་ལམ་ཐུན་མོང་མ་ཡིན་པར་ཁྱེད་རང་འདོད་པའི་ཕྱིར་ཟེར་བ་རེད། འདོད་ན་དེ་ནི་ཐེག་ཆེན་མཐོང་ལམ་ཤེས་བྱ་ལ་མི་སྲིད་པ། ཐེག་ཆེན་ད་ ཐུན་མོང་མ་ཡིན་པའི་ཐེག་ཆེན་མཐོང་ལམ་ཤེས་བྱ་ལ་མི་སྲིད་པར་ཐལ། མཐོང་ལམ་ཤེས་པ་བརྒྱད་པོ་དེའང་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་མིན། དེ་ནས་ཐེག་ཆེན་མཐོང་ལམ་གྱི་བཟོད་པ་བརྒྱད་པོ་དེའང་ཐེག་ཆེན་མཐོང་ལམ་ཐུན་མོང་མ་ཡིན་པ་དེ་མ་ཡིན་པའི་ཕྱིར་ཟེར་བ་རེད། རྩ་བར་འདོད་ན་སྔར་བཞིན་ནོ་ཟེར། འདི་སྔ་མའི་སྐད་ཆ་རེད། རྩ་བར་འདོད་ན་སྔར་བཞིན་ནོ། ད་འདི་སྐྱོན་བརྗོད་ངོ་མ་དེའི་སྟེང་དུ། རྩ་བར་འདོད་ན་སྔར་བཞིན་ནོ་སྟེ། དེ་ནི་རྩ་བར་འདོད་ན་སྔར་བཞིན་ནོ་སྟེ། ད་དེ་ནི་རྩ་བའི་ཐལ་འགྱུར་ཆོས་ཅན་དེ་ལ། གོང་དུ་བཤད་ཟིན་པའི་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་ཡོད་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། འདོད་དོ་ཟེར་བ་ཡིན་ན། ཨ་ནི་ཆོས་ཅན་རང་ཅག་རེད། ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་ཆོས་ཅན། སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་འབྱུང་བར་ཐལ། ཁྱོད་ལ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་སྦྱོར་ལམ་ཆོས་མཆོག་གི་མཇུག་ཐོགས་དེ་མ་ཐག་ཏུ་ཞེས་པ་དེ་ཡོད་པར་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་བ་ཡིན་ན། ད་འདི་འདོད་ཟེར་བ་ཡིན་ན། དེ་ནས་དེ་རེད། ཆོས་ཅན། ཐེག་ཆེན་མཐོང་ལམ་ཤེས་པ་བརྒྱད་པོ་ཁྱོད་དང་། ཨ་ནི་སྦྱོར་ལམ་ཆོས་མཆོག་གཉིས་ཀྱི་བར་དུ། ཐེག་ཆེན་མཐོང་ལམ་བར་ཆད་མེད་ལམ་གྱིས་བར་དུ་མ་ཆོད་པར་ཐལ། ཆོས་ཅན་ཁྱོད། སྦྱོར་ལམ་ཆོས་མཆོག་མཇུག་ཐོགས་དེ་མ་ཐག་ཏུ་ཟེར་མཁན་དེ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། དེ་འདོད་ལབ་ཐུབ་ཀྱི་མ་རེད། དེ་འདྲའི་སྐྱོན་ཡོད་རེད་ཟེར་བ་རེད། སྐྱོན་བརྗོད་གཅིག་བྱས་པ་རེད། ད་འདི་གི་འདི་རེད་བ། དེ་ནས་སྐྱོན་བརྗོད་གཉིས་པ་དེ་ཡང་། ཐེག་ཆེན་མཐོང་ལམ་ཤེས་བཟོད་བརྒྱད་པོ་ཆོས་ཅན་ཟེར་ན་ཤེས་པ་མ་རེད་གསུངས་འདུག་མཁན་རིན་པོ་ཆེ། ངེས་པར་དུ་ཤེས་བཟོད་དགོས་ཀྱི་རེད་ཟེར། ཤེས་པ་དང་བཟོད་པ། ད་འདི་ཁོ་གི་འདི་ག་རེ་གསུངས་རེད། ཤེས་འདི་རེད་བ། ཆོས་ཤེས་བཞི་གིས་ཡང་གནས་ལུགས་རྟོགས་ཀྱི་ཡོད་རེད། བཟོད་པ་བཞི་གིས་གནས་ལུགས་རྟོགས་ཀྱི་ཡོད་རེད། དེ་ལ་ལབ་ཀྱི་ཡོད་རེད། དཔེར་ན། དེ་རུ་ཤེས་བཟོད་ཟེར་དུས་སྡུག་བསྔལ། ད་སྡུག་བསྔལ་ལ་ཆོས་བཟོད་པ། ཀུན་འབྱུང་ལ་ཆོས་བཟོད་པ། འགོག་པ་ལ་ཆོས་བཟོད་པ། ལམ་ལ་ཆོས་བཟོད་པ་བཞི་བྱས། དེ་ནས་ལམ། སྡུག་བསྔལ་ཆོས་ཤེས། ཀུན་འབྱུང་ཆོས་ཤེས། འགོག་པ་ཆོས་ཤེས། ལམ་ཆོས་ཤེས་ཟེར་ཤེས་པ་བཞི་ཡོད་རེད། དེ་འདྲ་ལ་ཟེར་གྱི་རེད་གསུངས་འདུག་མཐོང་ལམ་ཤེས་པ་བརྒྱད་པོ་མ་རེད། མཐོང་ལམ་ཤེས་བཟོད་བརྒྱད་པོ་ཆོས་ཅན་ཟེར་བ་རེད། ད་རྒྱལ་ཚབ་རིན་པོ་ཆེ་ཊཱི་ཀའི་ནང་ལ། དེ་ནས་ཤེས་པ་བརྒྱད་ཀྱིས་དེ་ནས་འགོག་བདེན་མངོན་སུམ་དུ་རྟོགས་ཀྱི་རེད། དེ་ནས་བཟོད་པ། ཤེས་པ་བཞི་གིས་དེ་ནས་འགོག་བདེན་མངོན་སུམ་དུ་རྟོགས་ཀྱི་རེད། ཨ་ནི་བཟོད་པ་བཞི་གིས་ངོ་བོ་ཡི་དྭགས་ཆོས་མངོན་སུམ་དུ་རྟོགས་ཀྱི་རེད་ཞེས་དུས་བརྒྱད་བྱུང་བ་རེད། དེ་ཤེས་པ་བཞི་དང་བཟོད་པ་བཞི་ཡོད་རེད། བྱས་ཙང་ཐེག་ཆེན་མཐོང་ལམ་ཤེས་བཟོད་བརྒྱད་པོ་ཆོས་ཅན། ཁྱོད་བདེན་བཞིའི་ཡུལ་བདེན་བཞིའི་ཆོས་ཉིད་རྟོགས་པའི་ཡུལ་ཅན་ཡེ་ཤེས་དེ་ཁྱོད་མངོན་སུམ་དུ་མ་རྟོགས་པར་ཐལ། དེ་ནི་ཆོས་ཅན་ཁྱོད་ཡུལ་བདེན་བཞིའི་ཆོས་ཉིད་ངོ་བོ་ཡི་དྭགས་དང་གློ་བུར་རྣམ་དག་གཉིས་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་སློབ་པའི་ཡེ་ཤེས་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་འདོད་ཟེར་བ་ཡིན་ན་ཡུལ་བདེན་བཞིའི་ཆོས་ཉིད་རྟོགས་པའི་ཡུལ་ཅན་ཡེ་ཤེས་དེ་མངོན་སུམ་དུ་མ་རྟོགས་པར་ཐལ་སོགས་འདོད་དོ་ཟེར་བ་ཡིན་ན། ཨ་ནི་ཐེག་ཆེན་མཐོང་ལམ་ཤེས་བཟོད་བརྒྱད་པོ་ཆོས་ཅན། ཁྱོད་རྗེས་བཟོད་དང་དེ་ནི་རྗེས་ཤེས་གཉིས་དང་ངོ་བོ་གཅིག་མ་ཡིན་པར་ཐལ། དེ་ནས་ཆོས་ཅན་ཁྱོད་ཀྱིས་ཡུལ་བདེན་བཞིའི་ཆོས་ཉིད་རྟོགས་པའི་ཡུལ་ཅན་ཡེ་ཤེས་དེ་མངོན་སུམ་དུ་མ་རྟོགས་པར་ཁས་བླངས་པ་གང་ཞིག་རྗེས་བཟོད་དང་རྗེས་ཤེས་ཀྱིས་དེ་ནས་ཡེ་ཤེས་དེ་དང་དེ་རྟོགས་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། འདོད་ན་དེ་ནི་འཁོར་གསུམ་རེད་ཟེར། འདོད་ན་འཁོར་གསུམ་ཅར་ཁས་བླངས། འོ་དེ་འདྲའི་སྐྱོན་ཅིག་ཡོང་གི་རེད། ཡང་སྐྱོན་གཞན་དག་དེ་རེད། ད་སྐད་ཅིག་16་ཟེར་ཡོད་ཟེར་བ་དེ་སྐད་ཅིག་16་མེད་པའི་རྣམ་གཞག་རེད། ཐེག་ཆེན་མཐོང་ལམ་གྱི་ཐེག་ཆེན་མཐོང་ལམ་བདེན་པ་མངོན་པར་རྟོགས་པའི་མཉམ་གཞག་ཟེར་ན། ད་འདི་ག་རེ་ཟེར། ཐེག་ཆེན་མཐོང་ལམ་ཡིན་པ་བདེན་པ་བཞི་གི་གནས་ལུགས་མངོན་པར་ཏེ་མངོན་སུམ་དུ་རྟོགས་པའི་མཉམ་གཞག་ཟེར་བ་རེད། ཐེག་ཆེན་མཐོང་ལམ་དེ་ཡུལ་བདེན་པ་བཞི་གི་གནས་ལུགས་མངོན་པར་ཏེ་མངོན་སུམ་དུ་རྟོགས་པའི་མཉམ་གཞག་རེད། དེ་མཉམ་གཞག་གི་ཐུན་གཅིག་དེ་སྐད་ཅིག་མ་གཅིག་མ་རེད། སྐད་ཅིག་མ་གཅིག་པོ་དེའང་དེ་ནི་ཤེས་བཟོད་ཀྱི་སྐད་ཅིག་མ་16་ལ་སྐྱེ་བ་ལེན། སྐྱེ་བ་ངོ་བོར་སྐྱེ་བ་རེད་ཟེར་ཁས་ལེན་པ་རེད་བ། གྲུབ་མཐའ་ནང་ལ། དེ་རྒྱལ་ཚབ་ཀྱིས་ཁོ་རང་གིས་བྱས་ཙང་ཐེག་ཆེན་མཐོང་ལམ་བདེན་པ་མངོན་པར་རྟོགས་པའི་མཉམ་གཞག་ཐུན་གཅིག་གི་དེ་ནི་ཐུན་གཅིག་གི་རྒྱུན་སྐད་ཅིག་མ་གཅིག་མ་ཐུན་གཅིག་ཡིན་མཁན་གྱི་རྒྱུན་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད། ཐེག་ཆེན་མཐོང་ལམ་ཟེར་མཁན་དེ་བདེན་པ་མངོན་པར་རྟོགས་པའི་མཉམ་གཞག་རེད། དེ་མཉམ་གཞག་གི་ཡུན་ཚད་གཅིག་ཡིན་པའི་སྐད་ཅིག་མ་གཅིག་རེད་གསུངས། དེ་འདྲའི་ཡུན་ཚད་སྐད་ཅིག་མ་གཅིག་ཡིན་མཁན་ད་ག་རང་ལ། ད་ག་རང་དེ་ནས་ཤེས་བཟོད་སྐད་ཅིག་མ་16་གི་ངོ་བོར་སྐྱེས་པ་རེད་ཟེར་ནས་ཁས་ལེན་བྱས་པ་རེད། ད་འདིའི་སྐབས་སུ་སྐད་ཅིག་མ་མང་པོ་མང་པོ་ཟེར་ཏེ་ཁ་ཤས་ཀྱིས་ཟེར་ན་སྤྱིར་བཏང་སྐད་ཅིག་ལ་གཉིས་ཡོད་རེད་བ། དུས་མཐའི་སྐད་ཅིག་དང་བྱ་རྫོགས་སྐད་ཅིག་ཟེར་གཉིས་ཡོད་རེད། དུས་མཐའི་སྐད་ཅིག་དེ་མ་རེད་ཟེར་འདུག་མང་ཆེ། ག་རེ་ཟེར་ན། དུས་མཐའི་སྐད་ཅིག་ཟེར་ན། མི་སྟོབས་ལྡན་གཅིག་གིས་ལག་པས་སེ་གོལ་བརྡབ་དུས། དེའི་ཡུན་ཚད་དེ་ཆ་65་ལ་བགོས་པའི་ཆ་གཅིག་ལ། ཨ་ནི་དུས་མཐའི་སྐད་ཅིག་ཟེར་བ་འདི་མ་རེད་ཟེར་བ། འདི་སྐད་ཅིག་ཟེར་ཏེ། བྱ་བ་གཅིག་ཆ་ཚང་བྱས་ཚར་བའི་ཡུན་ཚད་ལ་ཨ་ནི་སྐད་ཅིག་གཅིག་ཟེར་དགོས་རེད། དཔེར་ན། ཇ་བསྐོལ་བའི་ཡུན་ཚད་གཅིག་ལ་བྱ་རྫོགས་སྐད་ཅིག་ཟེར་དགོས་རེད། ཨ་ནི་དེ་ག་རེ་ཡིན་ནའི་ད། བྱ་བ་གཅིག་ཆ་ཚང་བྱེད་པའི་ཡུན་ཚད་ལ་བྱ་རྫོགས་ཀྱི་སྐད་ཅིག་ཟེར་བ་འདི་ལ་ཟེར་དགོས་རེད་ཟེར་དགོས་རེད། ད་དེ་འདྲ་བོ་བྱུང་བར་ཐུན་གཅིག་གི་སྐད་ཅིག་མ་ཟེར་དོ། ཐུན་གཅིག་གི་སྐད་ཅིག་མ་ཟེར་ན། ད་བྱ་རྫོགས་སྐད་ཅིག་མ་ལྟ་བུ་གཅིག་རེད། བྱས་ཙང་ཐེག་ཆེན་མཐོང་ལམ་ཟེར་མཁན། ཡུལ་བདེན་པ་བཞི་གི་གནས་ལུགས། དེ་ནས་མངོན་པར་རྟོགས་པ་ཟེར་མངོན་སུམ་དུ་རྟོགས་མཁན་མཉམ་གཞག་དེ། ཐུན་གཅིག་གི་སྐད་ཅིག་མ་དེ་བྱ་རྫོགས་སྐད་ཅིག་གཅིག་གི་ཡུན་ཚད་ཡིན་པའི་སྐད་ཅིག་མ་གཅིག་པོ་དེ་ཉིད་ཟེར་ད་ག་རང་། ཤེས་པ་བརྒྱད་བཟོད་པ་བརྒྱད་ཤེས་པའི་ངོ་བོར་གྱུར་པའི་སྐད་ཅིག་མ་བརྒྱད། བཟོད་པའི་ངོ་བོར་གྱུར་པའི་སྐད་ཅིག་མ་བརྒྱད་དེ་སྐད་ཅིག་མའི་16་གི་ངོ་བོར་སྐྱེས་པ་ཡིན་ཟེར་ནས་རྒྱལ་ཚབ་ཅིག་ཊཱི་ཀའི་ནང་གསུངས་པ་རེད། ད་དེ་མ་ཡིན་པར་ཐལ་ཟེར་དགོས་རེད། བྱས་ཙང་ཐེག་ཆེན་མཐོང་ལམ་བདེན་པ་མངོན་པར་རྟོགས་པའི་མཉམ་གཞག་ཐུན་གཅིག་གི་སྐད་ཅིག་མ་གཅིག་པོ་དེ་ཉིད་ཤེས་བཟོད་སྐད་ཅིག་མ་16་གི་ངོ་བོར་སྐྱེས་པ་དེ་མ་ཡིན་པར་ཐལ། དེ་ནས་ཐེག་ཆེན་མཐོང་ལམ་དེ་ལ་ཤེས་བཟོད་སྐད་ཅིག་མ་16་རྩ་བ་ནས་མེད་པའི་ཕྱིར་ཟེར་བ་རེད། ད་ཐེག་ཆེན་མཐོང་ལམ་དེ་ལ་ཤེས་བཟོད་སྐད་ཅིག་མ་16་རྩ་བ་ནས་མེད་པའི་ཕྱིར་རྟགས་མ་གྲུབ་ཟེར་བ་ཡིན་ན། ཨ་ནི་དེ་ལ་སྐད་ཅིག་མ་གཉིས་སུ་གྲངས་ངེས་པ་དང་འགལ་ལོ་སྟེ། འོ་ན་དེ་ནི་ཐེག་ཆེན་མཐོང་ལམ་ཆོས་ཅན། ད་ཐེག་ཆེན་མཐོང་ལམ་ཆོས་ཅན། དེ་ནི་དེ་བ། ཁྱོད་ལ་སྐད་ཅིག་མ་གཉིས་སུ་གྲངས་མ་ངེས་པར་ཐལ་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་དེ་ལ་ཤེས་བཟོད་སྐད་ཅིག་མ་16་མེད་པའི་རྟགས་ཁྱེད་རང་གིས་མ་གྲུབ་པར་ཁས་བླངས་པའི་ཕྱིར་ཟེར། འདོད་ན་དེ་རྩ་བའི་དམ་བཅའ་འགལ་འགྲོ་གི་ཡོད། རྩ་བའི་དམ་བཅའ་ལ། དེ་ཐེག་ཆེན་མཐོང་ལམ་དེ་ལ་སྐད་ཅིག་མ་གཉིས་མ་གཏོགས་མེད་ཟེར་བའི་རྩ་བའི་དམ་བཅའ་འགལ་འགྲོ་གི་རེད། ད་སྐྱོན་གཞན་ཡང་ཡོད་རེད་ཟེར། རྒྱལ་ཚབ་རིན་པོ་ཆེ་དེ་རེད། ད་ཁོང་གིས་རྩ་བའི་དམ་བཅའ་འདྲ་བོ་དེ་འདི་རེད། ག་སོར་བཟོད་པ་བརྒྱད་ལ་གནས་པའི་གང་ཟག་དེ་ཞུགས་པ། དེ་ནས་ཤེས་པ་བརྒྱད་ལ་གནས་པའི་གང་ཟག་དེ་འབྲས་གནས་ཡིན་ཟེར་བ་རེད། ད་འདི་འགྲིག་མི་འདུག་གསུང་གི་རེད། གཞན་ཡང་ཐེག་ཆེན་མཐོང་ལམ་ཟེར། ད་འདིའི་སྐབས་ལ་ལམ་ཆོས་བཤེས་ཟེར་ཏེ་ཏོག་ཙམ་དཀའ་ལས་ཁག་པོ་འདུག་ལམ་རྗེས་བཟོད་ཟེར་ཏེ་དཀའ་ལས་ཁག་པོ་འདུག་ད་ཟེར་འགྲོ་ཁག་པོ་བྱེད་ཀྱི་འདུག་ད་འདིའི་སྐབས་ལ་ཨ་ནི་ཁྱེད་ག་རེ་གསུངས་པ་ཡིན་ན་དྲན་མ་སོང་སྟེ། གང་ལྟར་འགོག་པ་ཆོས་བཤེས་དགོས་ས་རེད། འགོག་པ་ཆོས་བཤེས་ལ་ཟེར་དུས། དེ་ནས་མཐོང་ལམ་སྐད་ཅིག་མ་དེ་རེད་བ། འགོག་པ་ཆོས་བཤེས་ཟེར་དུས། དེ་ནས་མཐོང་ལམ་སྐད་ཅིག་མ་དེ་རེད་བ། ག་སུ་རེད། འགོག་པ་ཆོས་བཤེས་ཟེར་མཐོང་ལམ་སྐད་ཅིག་མ་12་པ་དེ་རེད། འགོག་པ་རྗེས་བཟོད་ཟེར་ན། དེ་ནས་མར་འགོག་པ་ཆོས་བཤེས་ཟེར་དུས་མཐོང་ལམ་སྐད་ཅིག་12་པ་བྱས། འགོག་པ་རྗེས་བཟོད་ཟེར་དུས་མཐོང་ལམ་སྐད་ཅིག་11་པ་རེད། ད་དེ་འདྲའི་ཅིག་ལ་ལྟ་སེ་འགྲོ་དགོས་ཟེར། དེ་རྩ་བའི་སོ་སོས་ཞིབ་འཇུག་བྱས་ན་འགྲིག་རེད། འདི་ལ་ཏན་ཏན་ཡིག་ནོར་ཅིག་འདུག་བསམ་གྱི་འདུག་ག་རེ་ཟེར་ན། གཞན་ཡང་། ག་རེ་ཟེར་ན་ཁོ་གི་དེ་རེད་བ། ཁོ་གི་སྤྱིར་བཏང་ནི་ཤེས་པ་བརྒྱད་ལ་གནས་པའི་གང་ཟག་དང་འབྲས་གནས་དང་བཟོད་པ་བརྒྱད་ལ་གནས་པའི་གང་ཟག་དེ་ཞུགས་པ་ལ་ཁས་ལེན་པ་རེད་དེ། འདི་རྟགས་གསལ་དེ་ལམ་ཆོས་བཤེས་ལ་གནས་པའི་གང་ཟག་དེ་འབྲས་གནས་ཡིན་ཟེར་རྟགས་གསལ་བཏང་པ་ཡིན་ན། ཁོ་འདོད་ལན་སྤྲད་དགོས་རེད། ལམ་ཆོས་བཤེས་ལ་གནས་པའི་གང་ཟག་དེ་འབྲས་གནས་ཡིན་པ་མངོན་པ་མཛོད་དང་ཀུན་བཏུས་ཚང་མའི་ལུགས་རེད་དེ་ཡོད་རེད། དེ་ཧ་ལས་ཡོད་མ་རེད། ད་གང་ལྟར་འདི་ལ་དེ་ནས་ཁས་ལེན་ག་རེ་བྱས་ནས་བྱས་ཐལ་འགྱུར་བཏང་དུས་མི་འདོད་པའི་ཐལ་བ་ཞིག་བཏང་དགོས་རེད། འདི་ལམ་རྗེས་བཟོད་ལ་གནས་པའི་གང་ཟག་ལམ་རྗེས་བཟོད་ལ་གནས་པའི་གང་ཟག་དེ་ཞུགས་པ་ཡིན་པ་ལ་ཁོ་ལ་ཧ་མི་འདོད་པའི་ཐལ་བ་ཡོད་མ་རེད། ཁས་ལེན་གཅིག་རེད། ལམ་ཆོས་བཤེས་ལ་གནས་པའི་གང་ཟག་དེ་འབྲས་གནས་ཡིན་པར་ཐལ་ཟེར་ན་འདི་ལ་མི་འདོད་པའི་ཐལ་བ་ཡོད་མ་རེད། བྱས་ཙང་འདི་ཏོག་ཙམ་འཁྲུག་འདུག་གསུང་གི་འདུག་འོག་གི་འདོད་ན་ཉན་ཐོས་ཀྱི་ལམ་དེ་ལྟར་ཐལ་དེ་མན་ཆད་ཀྱི་རྟགས་གསལ་འགྲོས་ལ་བསམ་བཏང་ན་འདི་ལ་ཏོག་ཙམ་འཁྲུག་འདུག་བསམ་གི་འདུག་བྱས་ཙང་འདི་བདེ་ཤོས་དེ་ཐེག་ཆེན་མཐོང་ལམ་འགོག་པ་ཆོས་བཤེས་ལ་གནས་པའི་གང་ཟག་ལ་འབྲས་གནས་ཟེར་དུས་ད་ཐེག་ཆེན་མཐོང་ལམ་འགོག་པ་ཆོས་བཤེས་ཟེར་ན་སྐད་ཅིག་མ་12་པ་དེ། 12་པའི་གནས་པའི་གང་ཟག་དེ་ལ་ད་དེ་འདྲས་བྱས་ན་འགྲོ་ས་ཁྱོན་ནས་ཡོད་མ་རེད། ཉན་ཐོས་ཀྱི་ལུགས་ལ། དེ་ནས་ཉན་ཐོས་དཔེར་ན་མངོན་པ་མཛོད་ཡིན་ནའི་རེད། ཀུན་བཏུས་ཡིན་ནའི་རེད། མཐོང་ལམ་སྐད་ཅིག་དང་པོ་ནས་15འི་བར་ལ་འབྲས་གནས་རྩ་ནས་ཡོད་མ་རེད། ཞུགས་པ་རྐྱང་པ་རེད། དེ་མི་འདོད་པའི་ཐལ་བ་ཆགས་འགྲོ་གི་ཡོད་རེད། དེ་ཆགས་འགྲོ་གི་རེད་བ། དེ་རེད། དེ་ནས་ འགོག་འདི་ག་སོ་རེད། འགོག་པ་རྗེས་བཟོད་ཟེར་དེ་ད་ཧ་ཅང་ཧ་ལས་ཁེ་ཡོད་མ་རེད། ཁོ་ཁས་ལེན་ན་འདི་ལ་མི་འདོད་ཐལ་བ་བྱེད་འགྲོ། བྱས་ཙང་དེ་ཡིན་དུས་གཞན་ཡང་ཐེག་ཆེན་མཐོང་ལམ་འགོག་པ་ཆོས་ཤེས་ཏེ། མཐོང་ལམ་སྐད་ཅིག་12་ལ་གནས་པའི་གང་ཟག་ལ་འབྲས་གནས་དང་། ལམ་ཟེར་ཚབ་ལ་འགོག་པ་རྗེས་བཟོད་དེ་མཐོང་ལམ་སྐད་ཅིག་16་11་ལ་གནས་པའི་གང་ཟག་ཞུགས་པའི་ཁྱད་པར་བཞག་ཐུབ་པར་ཐལ་ཟེར་བ་རེད། ཁྱེད་རང་གིས་ཐེག་ཆེན་མཐོང་ལམ་བཟོད་པ་བརྒྱད་ལ་གནས་པའི་གང་ཟག་ཡིན་ནས་བཟུང་ནས་ཞུགས་པ། དེ་ནས་ཤེས་པ་བརྒྱད་ལ་གནས་པའི་གང་ཟག་ཡིན་ནས་བཟུང་ནས་འབྲས་གནས་ཀྱི་ཁྱད་པར་ཡིན་ཟེར་ཁྱེད་རང་གིས་ཁས་བླངས་པ་དེ་འཐད་པ་ཡིན་པའི་ཕྱིར་ཟེར་བ་རེད། ད་འདོད་ན་ཟེར་དུས་དེ་ནི་ཐེག་ཆེན་མཐོང་ལམ་འགོག་པ་ཆོས་ཤེས་ལ་གནས་པའི་གང་ཟག་ལ་འབྲས་གནས་དང་འགོག་པ་རྗེས་བཟོད་ལ་གནས་པའི་གང་ཟག་ལ་ཞུགས་པའི་ཁྱད་པར་འཐད་པར་ཐལ་ཟེར་འདོད་དོ་ཟེར་བ་ཡིན་ན། འོ་ན་ཉན་ཐོས་ཀྱི་མཐོང་ལམ་དེ་ལ་ཡང་། ད་འགྲོ་སྟངས་གཅིག་པར་ཉན་ཐོས་ཀྱི་མཐོང་ལམ་དེ་ལ་ཡང་འགོག་པ་ཆོས་ཤེས་ལ་གནས་པའི་གང་ཟག་ལ་འབྲས་གནས། འགོག་པ་རྗེས་བཟོད་ལ་གནས་པའི་གང་ཟག་ལ་ཞུགས་པ་ཟེར་བ་དེ་ལྟར་འཐད་པར་ཐལ། དེ་ནི་ག་སོ་རེད། ཐེག་ཆེན་མཐོང་ལམ་འགོག་པ་ཆོས་ཤེས་ལ་གནས་པ་ལ་གང་ཟག་ལ་འབྲས་གནས། འགོག་པ་རྗེས་བཟོད་ལ་གནས་པའི་གང་ཟག་ལ་ཞུགས་པའི་ཁྱད་པར་འཐད་པ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ད་འདོད་དོ་ཟེར་བའོ་ཉན་ཐོས་ལ་ད་ག་རང་ཡིན་ཟེར་ན་འདོད་མི་ནུས་ཟེར། ད་ཉན་ཐོས་ལ་ཡང་ད་ག་རང་ཡིན་ཟེར་བ། ཉན་ཐོས་ལ་ཡང་དེ་ནི་སྐད་ཅིག་12་པ་ལ་གནས་པ་དེ། མཐོང་ལམ་སྐད་ཅིག་12་ལ་གནས་པ་དེ་འབྲས་གནས། 11་ལ་གནས་པ་དེ་ཞུགས་པ་ཡིན་པ་ཉན་ཐོས་ལ་ལུགས་ལ་འདོད་ཟེར་བ་ཡིན་ན་འདོད་མི་ནུས་ཏེ་ཟེར་བ་རེད། ད་དེ་འདོད་མི་ནུས་ཟེར་འདོད་མི་ནུས་འདོད་རུང་གི་མ་རེད་ཟེར་བ་རེད། ག་རེ་ཟེར་ན། འདོད་མི་ནུས་ཏེ་ཟེར་ན་ཐལ་འགྱུར་རེད། འདོད་མི་ནུས་ཏེ། འདོད་མི་ནུས་ཏེ་སྟེ། ཉན་ཐོས་མཐོང་ལམ་དེ་ལ་ཡང་འགོག་པ་ཆོས་ཤེས་ལ་གནས་པ་དེ་འབྲས་གནས་དང་འགོག་པ་རྗེས་བཟོད་ལ་གནས་པ་དེ་ཞུགས་པའི་གང་ཟག་ལ་ཞུགས་པ་བཤད་པའི་དེ་ནས་ཞུགས་པའི་རྣམ་གཞག་ཡིན་ཟེར་འདོད་མི་རུང་བར་ཐལ་ཟེར་བ་རེད། ག་རེ་ཟེར་ན་ཉན་ཐོས་མཐོང་ལམ་སྐད་ཅིག་དང་པོ་བྱུང་བ་གང་རུང་ལ་གནས་པའི་གང་ཟག་ཡིན་ན་ཁོ་ཞུགས་པ་ཡིན་པས་ཁྱབ་པའི་ཕྱིར་ཟེར་བ་རེད། བྱས་ཙང་འགྲིག་མི་འདུག་ཟེར་བ་རེད་ད། དེ་ནས་ཤེས་པ་བརྒྱད་དེ་ཞུགས་པ། དེ་ནས་བཟོད་པ་བརྒྱད་དེ་འབྲས་གནས་ཟེར་དེ་འགྲིག་མི་འདུག་ཟེར་རྟགས་གསལ་བཏང་བ་རེད། གཞན་ཡང་སྐྱོན་བཤད། བདེན་བཞི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་དེ་ཟེར་ད་དྲི་བ་བཏང་དགོས་རེད། བདེན་བཞི་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ། དེ་ནས་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་རྫོགས་པའི་རྗེས་སུ་བྱུང་བ་ཡིན་ནམ་ཟེར། ད་འདི་དྲི་བ་དེ། བདེན་བཞི་མི་རྟག་སོགས་16་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་ཅིག་ཡོད་ཟེར་རྒྱལ་ཚབ་ཆེན་པོས་ཁས་ལེན་པ་རེད། ད་དེ་འདྲའི་ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ་སྐད་ཅིག་མ་16་རྫོགས་པའི་རྗེས་སུ་བྱུང་བ་རེད་པས་དྲི་དགོས་རེད། དྲི་བ་དང་པོ་རེད། བདེན་བཞི་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་རྫོགས་རྗེས་སུ་སྐྱེས་པ་ཡིན་ནམ་སྟེ། ཐེག་ཆེན་མཐོང་ལམ་སྐད་ཅིག་མ་16་ཆ་ཚང་རྫོགས་ཚར་བའི་བྱུང་བ། རྫོགས་ཚར་བའི་རྗེས་ལ་བྱུང་བ་རེད་པས་སྐད་ཆ་དྲིས་པ་རེད། ཡང་ན་དེ་དང་དུས་མཉམ་པ་ཡིན། ཡང་ན་ད་དེ་བདེན་བཞི་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། ཨ་ནི་ཐེག་ཆེན་མཐོང་ལམ་སྐད་ཅིག་མ་16་དེ་དང་དུས་མཉམ་དུ་སྐྱེས་པ་ཡིན་ཟེར་དྲི་བ་དང་པོ་ལྟར་རེད། ཨ་ནི་དྲི་བ་གཉིས་བཏང་རེད། ད་དྲི་བ་གཉིས་དང་དྲི་བ་དང་པོ་ལྟར་དུ། བདེན་བཞི་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་རྫོགས་རྗེས་སུ་སྐྱེས་པ་ཡིན་ཟེར་ནས་ཁས་བླངས་པ་ཡིན་ན། དེ་ནི་ཧ་ཅང་ཐལ་འགྲོ་གི་རེད་ཟེར་གི་རེད། དེ་ན། དེ་འདྲ་ཡིན་ལབ་ན་དེ་ནི་སྐྱོན་དེ་ཡོད་རེད་ཟེར། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དེ་ལ། ད་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་སྐད་ཅིག་དང་པོ་དེ་ལ་ཆོས་ཅན། ཐེག་པ་གསུམ་ཆར་གྱི་རྟོགས་རིགས་མ་ཚང་བར་ཐལ། དེ་ལ་ཟེར་ན། འདིར་དེ་ལ་ཟེར་དུས། དེ་ནི་ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་སྐད་ཅིག་དང་པོ་དེ་ལ། ཉན་ཐོས་ཀྱི་རྟོགས་རིགས་མ་ཚང་བའི་ཕྱིར་ཟེར། རྟགས་མ་གྲུབ་ཟེར་ན། ཉན་ཐོས་ཀྱི་རྟོགས་རིགས་མ་ཚང་བར་ཐལ། བདེན་བཞི་མི་རྟག་ལ་སོགས་16་མངོན་སུམ་ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ་སྐད་ཅིག་མ་16་ཆ་ཚང་རྫོགས་ཚར་བའི་རྗེས་སུ་བྱུང་བར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། རྟགས་ཁས། ད་འདི་རེད། ད་དུང་སྐྱོན། དྲི་བ་དང་པོ་དེར་ཁས་ལེན་པའི་ད་དུང་སྐྱོན་གཞན་དག་ཡོད་རེད་ཟེར། འདི་རེད། སྐྱོན་གཞན་དག་འདི་རེད། སྐྱོན་གཞན། ཐེག་ཆེན་སྦྱོར་ལམ་ཡིན་ན། དེ་ནས་ཐེག་པ་གསུམ་གྱི་རྟོགས་རིགས་ཚང་བའི་མཐོང་ལམ་གྱི་དངོས་རྒྱུ་མིན་དགོས་པས་ཁྱབ་པར་ཐལ་ཟེར་བ་རེད། འདོད་པའི་ཕྱིར་ཟེར། འདོད་པའི་ཕྱིར་ཟེར། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དེ་ལ་ཐེག་པ་གསུམ་ཆར་གྱི་རྟོགས་རིགས་མ་ཚང་བ་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། དེ་ནས་འདོད་ན། ལབ་ཐུབ་ཡ་ཁོ་རང་ཡོད་མ་རེད། ཐེག་ཆེན་སྦྱོར་ལམ་ཡིན་ན་ཐེག་པ་གསུམ་ཆར་ཐོབ་པའི་རྒྱུ་ཟེར་ན། ཐེག་ཆེན་སྦྱོར་ལམ་ལ་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བ་དངོས་སུ་ཁས་བླངས་སོང་བ་རེད། ད་དྲི་བ་གཉིས་པ་ལྟར། དྲི་བ་གཉིས་པ་དེ་འདིར་དྲི་བ་གཉིས་པ་ལྟར། བདེན་བཞི་མི་རྟག་ལ་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། དེ་ནི་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་དང་དུས་མཉམ་དུ་སྐྱེ་བ་ཡིན་ཟེར་བ་ཁས་ལེན་པ་ཡིན་ན། ཨ་ནི་སྐྱོན་འདི་ཡོད་རེད། འོ་ན་ཐེག་ཆེན་མཐོང་ལམ་ཤེས་བཟོད་སྐུ་16་གི་གནས་སྐབས་ན། ཀུན་རྫོབ་བདེན་པ་ཡུལ་དུ་བྱེད་པའི། དེ་ནི་ཐེག་ཆེན་མཐོང་ལམ་གྱི་མཁྱེན་པ་ཡོད་པར་ཐལ། དྲི་བ་གཉིས་པ་ལྟར་ཁྱེད་རང་གིས་ཁས་བླངས་པ་དེའི་ཕྱིར་ཟེར། ད་དྲི་བ་གཉིས་པ་ལྟར་ཡིན་པ་ཁས་ལེན་པ་ཡིན་ན། དེ་ནི་ཐེག་ཆེན་མཐོང་ལམ་སྐད་ཅིག་16་མ་གང་རུང་གཅིག་ཀུན་རྫོབ་བདེན་པ་དངོས་ཡུལ་དུ་བྱེད་མཁན་ཆགས་འགྲོ་གི་རེད་ཟེར་བ་རེད། དེ་ཁྱོད་རང་གི་ཁས་བླངས་དང་པོ་གཉིས་པ་ལྟར་ཡིན་པའི་ཕྱིར་ཟེར་བ་རེད། བྱས་ཙང་དྲི་བ་གཉིས་པ་ལྟར་ཁས་ལེན་བྱས་པ་ཡིན་ན། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གི་གནས་སྐབས་ན་ཆོས་ཅན། ཁྱོད་ཀུན་རྫོབ་བདེན་པ་དངོས་ཡུལ་དུ་ཕྱིན་པའི་མཁྱེན་པ་ཅིག་ཡོད་པར་ཐལ། ག་རེ་ཟེར་ན་བདེན་བཞི་མི་རྟག་ལ་སོགས་16་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་དེ། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་དང་དུས་མཉམ་དུ་ཡོད་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། གསལ་བ་དེ་ནི་ཁྱེད་རང་གིས་གྲུབ་མཐའ་ལ་ཁས་བླངས་ཟེར་ན། གསལ་བ་དེ་ནི་ཁྱེད་རང་གིས་ཐེག་ཆེན་མཐོང་ལམ་ཐེག་ཆེན་ཐུན་མོང་མ་ཡིན་པའི་མཐོང་ལམ་གྱི་མཚན་ཉིད་བཞག་པའི་སྐབས་ཀྱི་གྲུབ་མཐའི་སྐབས་སུ་ཁས་བླངས་སོ་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། གཞན་ཡང་སྐྱོན་གཞན་དག་ཡང་འདུག་ཟེར་བ་རེད། ད་སྐྱོན་གཞན་དག་ག་རེ་ཟེར་ན། ཐེག་པ་གསུམ་གྱི་རྟོགས་རིགས་ཚང་བའི་བྱང་སེམས་འཕགས་པའི་མཁྱེན་པ་ཅིག་མི་སྲིད་པར་ཐལ་ཟེར་བ་རེད། ད་སྲིད་ཀྱི་ཡོད་མ་རེད། དྲི་བ་ལྟར་དུས། དྲི་བ་གཉིས་ལྟར་ཡོང་དུས་སྲིད་ཀྱི་ཡོད་མ་རེད། བྱས་ཙང་ཐེག་པ་གསུམ་གྱི་རྟོགས་རིགས་ཚང་བའི་བྱང་སེམས་འཕགས་པའི་མཁྱེན་པ་ཅིག་མི་སྲིད་པར་ཐལ། ག་རེ་རེད་ཟེར་ན། སྟོང་ཉིད་མངོན་སུམ་དུ་རྟོགས་པའི་བྱང་སེམས་འཕགས་པའི་མཁྱེན་པ་ཡིན་མཁན་གྱི་ཐེག་ཆེན་མཐོང་ལམ་དེ་ལ་ནི་ཉན་ཐོས་ཀྱི་རྟོགས་རིགས་མ་ཚང་བ། དེ་ནི་དྲི་བ་དང་པོ་ལྟར་ཁྱེད་རང་ཁས་བླངས་པ་རེད། དེ་ནི་སྟོང་ཉིད་མངོན་སུམ་དུ་མ་རྟོགས་པ་ཡིན་མཁན་མི་རྟག་ལ་སོགས་16་མངོན་སུམ་རྟོགས་པའི་ཐེག་ཆེན་མཐོང་ལམ་ཡིན་པའི་བྱང་སེམས་འཕགས་པའི་མཁྱེན་པ་དེ་ལ་ནི་དེ་ནི་ཐེག་ཆེན་རྟོགས་རིགས་ཐེག་པ་ཆེན་པོའི་རྟོགས་རིགས་མ་ཚང་བར་དྲི་བ་གཉིས་པ་ལྟར་དུ་ཁྱེད་རང་ཁས་བླངས་སོང་བ་རེད་ཟེར་བ་རེད། ད་དེ་རེད། གཞན་ཡང་ཐེག་པ་གསུམ་ཆར་གྱི་རྟོགས་རིགས་ཚང་བའི་བྱང་སེམས་འཕགས་པའི་མཁྱེན་པ་ཅིག་མི་སྲིད་པར་ཐལ་ཟེར་བ་རེད། ག་རེ་ཟེར་ན་སྟོང་ཉིད་མངོན་སུམ་རྟོགས་པའི་བྱང་འཕགས་ཀྱི་མཁྱེན་པ་ལ་དེ་ནི་ཉན་ཐོས་ཀྱི་རྟོགས་རིགས་མ་ཚང་། སྟོང་ཉིད་མངོན་སུམ་དུ་མ་རྟོགས། མི་རྟག་ལ་སོགས་16་ཙམ་མངོན་སུམ་དུ་རྟོགས་པའི་ཐེག་ཆེན་མཐོང་ལམ་ཡིན་པའི་བྱང་སེམས་འཕགས་པའི་མཁྱེན་པ་ལ་ཐེག་ཆེན་གྱི་རྟོགས་རིགས་མ་ཚང་བའི་ཕྱིར། རྟགས་ཀྱི་ཟུར་སྔ་མ་དེ་ནི་མཐོང་ལམ་གྱི་མཚན་ཉིད་བཞག་པའི་སྐབས་སུ་ཁས་བླངས་སོ་ཟེར་བ་རེད། འོ་དེ་འདྲའི་ཡོང་གི་རེད་ཟེར་སྐྱོན། ད་འདི་བར་དུ་རྒྱལ་ཚབ་རིན་པོ་ཆེ་ཡིས་མཐོང་ལམ་སྐད་ཅིག་གཉིས་སུ་གྲངས་ངེས་པའི་རྣམ་གཞག་ལ་དེ་ནི་དེ་ཕྱིར་མཐའ་དཔྱད་པ་རེད། ད་ཡང་མཐོང་ལམ་སྐད་ཅིག་གཉིས་ཟེར་མཁན་མཁས་པ་གཞན་དག་ཡོད་རེད། སྦྲང་རྩི་དང་ཁུ་སྟོན་ན་རེ་ཟེར། སྔར་གྱི་མཁས་པ་ཆེན་པོ་སྦྲང་རྩི་དང་ཁུ་སྟོན་ཞུ་མཁན་དེ་གིས་ཡང་འདི་འདྲ་གསུང་གི་ཡོད་རེད་ཟེར། མཐོང་ལམ་སྐད་ཅིག་མ་གཉིས་ཁོ་ན་ཡིན་ཟེར་མཁན། ཐེག་ཆེན་གྱི་མཐོང་ལམ་ཐམས་ཅད་སྡུག་བསྔལ་ཆོས་བཟོད་དང་། སྡུག་བསྔལ་ལ་ཆོས་ཤེས་གཉིས་སུ་འདུས་ཟེར་བ་རེད། ད་ཁོང་གིས་གསུངས་ན། ཐེག་ཆེན་རྒྱུ་མཚན་རེད། ཁོ་གཉིས་གསུངས་ན་ཐེག་ཆེན་མཐོང་ལམ་ཡིན་ཚད་ཐམས་ཅད་ད་ཐེག་ཆེན་མཐོང་ལམ་ཡིན་ནས་བཟུང་ནས་སྡུག་བསྔལ་ཆོས་བཟོད་དང་སྡུག་བསྔལ་ཆོས་ཤེས་གཉིས་སུ་འདུས་པས་ཁྱབ་པ་རེད་ཟེར་བ་རེད། དེ་རེད་ད། འདི་ན་སྐད་ཅིག་དང་པོ་སྡུག་བསྔལ་ད་སྐད་ཅིག་དང་པོ་ཟེར་ནས་མི་འདུག་ནམ་རྒྱུན་ནས་ལྟར་བྱས་པ་ན་སྐད་ཅིག་དང་པོ་དེ་སྡུག་བསྔལ་ཆོས་བཟོད་རེད། སྐད་ཅིག་གཉིས་པ་དེ་སྡུག་བསྔལ་ཆོས་ཤེས་རེད་བ། ད་ཡིན་ཏེ་ཁོང་གིས་གསུངས་ན་ཁོ་གཉིས་གསུངས་ན་ཐེག་ཆེན་མཐོང་ལམ་ཡིན་ནས་བཟུང་ནས། སྡུག་བསྔལ་ཆོས་བཟོད་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དང་སྐད་ཅིག་གཉིས་པ་སྡུག་བསྔལ་ཆོས་ཤེས་གཉིས་ཀྱི་ནང་དུ་འདུས་པས་ཁྱབ་པ་རེད་ཟེར་བ་རེད། བྱས་ཙང་འདུས་ཏེ་ཟེར་ན། ས་སྟེ་མ་རེད། ད་ནི་གོ་སྟེ་རེད་གསུངས་འདུག་འདུས་ཏེ་ཟེར་བ་རེད། དང་པོར་ཆོས་བཟོད་པ་བཞི་ངོ་བོ་གཅིག་ཏུ་གྱེས་ཟེར་ན། སྐད་ཅིག་དུས་དང་པོར་དེ་ནས། སྡུག་བསྔལ་ལ་ཆོས་བཟོད་པ་ལ་སོགས་ཆོས་བཟོད་པ་བཞི་ངོ་བོ་གཅིག་ཏུ་སྐྱེ། དེའི་རྗེས་སུ། དེ་སྡུག་བསྔལ་ལ་ཆོས་ཤེས་པ་ལ་སོགས་ཆོས་ཤེས་པ་བཞི་ངོ་བོ་གཅིག་ཏུ་སྐྱེ་ལ་ཟེར་བ་རེད། ད་དེ་ནས་ཡིན་དུས་དེ་ནས་འོ་ན་རྗེས་བཟོད་བཞི་དང་རྗེས་ཤེས་བཞི་དེ་ག་རེ་བྱེད་དགོས་རེད་ཟེར་ན། རྗེས་བཟོད་བཞི་དང་ཆོས་བཟོད་བཞི། དེ་ནས་ངོ་བོ་དབྱེར་མེད། དེ་ནས་རྗེས་ཤེས་བཞི་དང་། དེ་ནས་ཆོས་ཤེས་བཞི་དང་ངོ་བོ་དབྱེར་མེད་པ་རེད་ཟེར་བ། བྱས་ཙང་རྗེས་བཟོད་དང་རྗེས་ཤེས་བཞི་ནི་སྔ་མ་དེ་ནས་ཆོས་བཟོད་སྔ་མ་བཞི་དང་སྔ་མ་ཆོས་བཟོད་བཞི་དང་། དེ་རེད་ག་སོ་རེད། ཆོས་བཟོད་དང་ཆོས་ཤེས་བཞི། རྗེས་བཟོད་དང་རྗེས་ཤེས་བཞི་ནི་སྔ་མ་ཆོས་བཟོད་དང་ཆོས་ཤེས་བཞི་དང་ངོ་བོ་གཅིག་ཟེར། ངོ་བོ་དབྱེར་མེད་རེད་ཟེར་བ་རེད། ངོ་བོ་གཅིག་ཡིན་ཏེ་ངོ་བོ་རྫས་གཞན་མེད་པའི་ཕྱིར་ཏེ་ངོ་བོ་དབྱེར་མེད་ཡིན་པའི་ཕྱིར་ཟེར་བ་རེད། མདོར་ན་ཁོ་གིས་ག་རེ་ཟེར་བ་རེད་ཟེར། བཟོད་པ་བརྒྱད་ཡོད་རེད་བ། བཟོད་པ་དང་པོ་དེ་སྡུག་བསྔལ་ལ་ཆོས་བཟོད་རེད། དེ་ནི་དེ་ཡིན་དུས། བཟོད་པ་ཕྱི་མ་བདུན་པོ་ཚང་མ་སྡུག་བསྔལ་ཆོས་བཟོད་དང་རྫས་དབྱེར་མེད་རེད་ཟེར་གྱི་རེད། ད་དེ་ནི་ཤེས་པ་བརྒྱད་ཡོད་རེད། ཤེས་པ་དང་པོ་དེ་སྡུག་བསྔལ་ཆོས་ཤེས་རེད། དེ་ཡིན་དུས་ཤེས་པ་ཕྱི་མ་བདུན་པོ་དེ་སྡུག་བསྔལ་ཆོས་ཤེས་དང་ངོ་བོ་རྫས་དབྱེར་མེད་རེད། དེ་འདྲའི་ཁས་ལེན་པ་རེད་ཟེར་གྱི་རེད། འོ་ན་དེ་ཉིད་ཇི་ལྟར་ངོ་བོ། འོ་ན་དེ་ཉིད་ཀྱི་ངོ་བོར་ཇི་ལྟར་ཞེ་ན་ཟེར་ད། འོ་ན་རྗེས་བཟོད་དང་རྗེས་ཤེས་གཉིས་པོ་ཆོས་ཤེས་ཆོས་བཟོད་དང་ཆོས་ཤེས་དེ་ཉིད་ཀྱི་ངོ་བོར་ངོ་བོ་ག་འདྲ་ཅིག་རེད་ཟེར་གྱི་རེད། འོ་ན་རྗེས་བཟོད་དང་རྗེས་ཤེས་གཉིས་པོ་དེ་ཆོས་བཟོད་དང་ཆོས་ཤེས་དེ་ཉིད་ཀྱི་ངོ་བོ་གཅིག་ག་འདྲ་ཡིན་ཟེར་ན་ཟེར། ད་འདི་འདྲ་རེད་ཟེར་གྱི་རེད། ཆོས་བཟོད་བཞི་པོ་དེ་ལ། ཁ་ཕྱིར་ལྟ་གཞན་རིག་གི་ཆ་གཅིག་ཡོད་རེད། ཡུལ་ལ་ཕྱོགས་པའི་ཆ་གཅིག་ཁ་ནང་ལྟ་སེམས་ཁོ་རང་ལ་ཕྱོགས་པའི་ཆ་ཡོད་རེད། རང་རིག་གི་ཆ་གཅིག་ད་འདི་ནམ་རྒྱུན་ང་ཚོ་ཚད་མའི་སྐབས་ལ་བཤད། ཕྱིར་ལྟ་དཔེར་ན་བུམ་འཛིན་དབང་པོའི་མངོན་སུམ་ལྟ་བུ་གཅིག་ཁ་ཕྱིར་ལྟ་བུམ་པ་ལ་ཕྱོགས་པའི་ཆ་གཅིག་དང་ཁ་ནང་ལྟ་སེམས་ཁོ་རང་ལ་ཁོ་རང་ལྟ་བའི་ཕྱོགས་གཉིས་ཡོད་རེད་བ། འདི་ནང་བཞིན་ཟེར་དགོས་རེད། ཆོས་བཟོད་བཞི་པོ་དེ་ལ་ཟེར་ན། ཆོས་བཟོད་བཞི་པོ་དེ་ལ་ཟེར་དུས་སྡུག་བསྔལ་ལ་ཆོས། སྡུག་བསྔལ་ལ་ཆོས་བཟོད་པ། ཀུན་འབྱུང་ལ་ཆོས་བཟོད་པ། འགོག་པ་ལ་ཆོས་བཟོད་པ། ལམ་ལ་ཆོས་བཟོད་པ་ཟེར། ད་དེ་འདྲའི་ཆོས་བཟོད་བཞི་པོ་དེ་ལ། དེ་ནས་ཁ་ཕྱིར་ལྟ་ཡུལ་ལ་ཕྱོགས་པའི་གཞན་རིག་གི་ཆ་གཅིག་དང་ཁ་ནང་ལྟ་སེམས་ཁོ་རང་ལ་ལྟ་བའི་དེ་ནས་རང་རིག་གི་ཆ་གཉིས་ཡོད་པའི་ནང་ནས། དང་པོ་ཁ་ཕྱིར་ལྟ་གཞན་རིག་གི་ཆོས་ཉིད་དེ། ཆོས་བཟོད་རང་གི་མངོན་སུམ་དུ་རིག་པའི་ཆ་ནས་མངོན་སུམ་དུ་རྟོགས་པའི་ཆ་ནས་ཨ་ནི་མིང་ལ་རྗེས་བཟོད་བཞི་ཟེར་བཞག་གི་རེད་ཟེར་བ་རེད། ད་གཉིས་པ། ཁ་ནང་ལྟ་རང་རིག་གི་ཆོས་ཉིད་དེ། ཆོས་བཟོད་རང་གི་རིག་པའི་ཆ་ནས་དེ་ནི། རྗེས་ཤེས་སྐད་ཅིག་མ་བཞིར་འཇོག་པ་ཡིན་ནོ་ཟེར་བ་རེད། དཔེ་དེ་བཞིན་དུ། དཔེ་དེ་བཞིན་དུ་ཆོས་ཤེས་ལ་ཡང་ཟེར། ད་ཆོས་ཤེས་ལ་ཡང་ཟེར་བ་རེད། དཔེར་ན་འདིའི་སྐབས་སུ་ད་ཆོས་བཟོད་ལ་སྦྱར་སོང་བ་རེད་བ། ད་དཔེ་དེ་བཞིན་ཆོས་ཤེས། ཆོས་ཤེས་བཞི་ལ་ཡང་ཁ་ཕྱིར་ལྟ་ཡུལ་ལ། ཁ་ཕྱིར་ལྟས་ཡུལ་ལ་ཕྱོགས་པའི་གཞན་རིག་གི་ཆ་དང་ཁ་ནང་ལྟ་རང་ལ་ལྟ་བའི་རང་རིག་གི་ཆ་གཉིས་ཡོད་པའི་ནང་ནས་དང་པོ་ཁ་ཕྱིར་ལྟ་གཞན་རིག་གི་ཆོས་ཉིད། དེ་ཆོས་ཤེས་རང་གི་མངོན་སུམ་དུ་རིག་པའི་ཆ་ནས་རྗེས་བཟོད་བཞིར་འཇོག་གཉིས་པ་ཁ་ནང་ལྟ་རང་རིག་གི་ཆོས་ཉིད་དེ་ཆོས་ཤེས་རང་གི་རིག་པའི་ཆ་ནས་རྗེས་བཟོད་བཞིར་འཇོག་པ་ཡིན་ཞེས་ཟེར་རོ་ཟེར་བ་རེད། ད་འདི་འདྲའི་ཅིག་ནས་མཐོང་ལམ་སྐད་ཅིག་གཉིས་སུ་གྲངས་ངེས་པའི་རྣམ་གཞག་བཤད་པ་རེད། ད་འདི་ལ་བ་ལ་རྒོལ་བ་སྔ་ཕྱི་གཉིས་ཀ་ལ་ཟེར། རྒོལ་བ་དང་པོ་དེ་རེད། འདི་བ་ལ་རྟགས་གསལ་བཏང་དུས་སྒང་ལ་རྒོལ་བ་སྔ་ཕྱི་གཉིས་ཀ་ལ་ཟེར་དུས་སྔ་མ་དེ་འདི་རེད། འདིའི་སྐབས་ལ་དེ་ནི་འཛིན་མཚམས་འདྲ་དུ་བཟུང་དགོས་རེད། གཉིས་པ་ལ་ད་ཡང་ཁ་ཅིག་འདི་ཟེར་གྱི་འདུག་ཟེར། ཐེག་ཆེན་མཐོང་ལམ་ཐམས་ཅད་སྡུག་བསྔལ་ལ་ཆོས་བཟོད་དང་སྡུག་བསྔལ་ལ་ཆོས་ཤེས་གཉིས། ཆོས་ཤེས་ཀྱི་རྫས་གཉིས་སུ་འདུས་ཟེར་བ་རེད། ད་ཁོས་ཟེར་དུས་ཐེག་ཆེན་མཐོང་ལམ་ཡིན་ན། དེ་ནས་སྡུག་བསྔལ་ཆོས་བཟོད་དང་སྡུག་བསྔལ་ཆོས་ཤེས་ཀྱི་རྫས་གཉིས་ཡིན་པས་ཁྱབ་པ་རེད་ཟེར། ད་སྐད་ཅིག་གཉིས་པ་གཅིག་པ་རེད། སྐད་ཅིག་གཉིས་པོ་དེ་རྫས་ཐ་དད་ཡིན་ཟེར་བ་རེད། ཁོས་ཟེར་དུས་ཐེག་ཆེན་མཐོང་ལམ་ཡིན་ན་སྐད་ཅིག་གཉིས་ཡིན་པས་ཁྱབ་པ་རེད། སྐད་ཅིག་དང་པོའི་མིང་ལ་སྡུག་བསྔལ་ལ་ཆོས་བཟོད་ཟེར་གྱི་རེད། སྐད་ཅིག་གཉིས་པའི་མིང་ལ་དེ་ནས་སྡུག་བསྔལ་ལ་ཆོས་ཤེས་ཟེར་གྱི་རེད། ཡིན་རྒྱུ་རྫས་ཐ་དད་རེད་ཟེར་བ་རེད། ཅེས་གཉིས་སུ་འདུས་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན་དང་པོ་བདེན་བཞིའི། དང་པོ་བདེན་བཞིའི་ཆོས་ཉིད་ཅིག་ཅར་དུ་གསར་དུ་མངོན་སུམ་དུ་རྟོགས་པའི་ཚེ། ཨ་ནི་ཆོས་བཟོད་བཞི་པོ་ངོ་བོ་གཅིག་ཏུ་སྐྱེ་ཞིང་ཟེར་བ་རེད། ད་དེ་སྡུག་བསྔལ་ལ་ཆོས་བཟོད། ཀུན་འབྱུང་ལ་ཆོས་བཟོད། འགོག་པ་ལ་ཆོས་བཟོད། ལམ་ལ་ཆོས་བཟོད་དེ་ཆོས་བཟོད་བཞི་པོ་ངོ་བོ་གཅིག་ཏུ་སྐྱེ་ཞིང་། དེའི་རྗེས་སུ་སྤང་བྱ་མཐོང་སྤང་ལས་རྣམ་པར་གྲོལ་བའི་གྲོལ་ལམ། འགོག་པའི་བདེན་པ་རྟོགས་པའི་ཡེ་ཤེས་རྒྱུད་ལ་སྐྱེས་པའི་ཚེ། རྒྱུད་ལ་སྐྱེས་པ་དེའི་ཚེ། ཨ་ནི་ཆོས་ཤེས་བཞི་པོ་ངོ་བོ་གཅིག་ཏུ་སྐྱེ་བ་ཡིན་ཟེར་བ་རེད། ད་འོ་ན་རྗེས་བཟོད་རྗེས་ཤེས་གཉིས། ཆོས་བཟོད་ཆོས་ཤེས་ཀྱི་ངོ་བོ་ཇི་ལྟར་ཡིན་ཞེ་ན་ཟེར་བ་རེད། ད་འདིའི་སྐབས་སུ་དཔེར་ན་ཆོས་བཟོད་ཀྱི་སྡུག་བསྔལ་ཆོས་བཟོད་ཡིན་ན་རེད། ཀུན་འབྱུང་ཆོས་བཟོད་ཡིན་ན་རེད། ཆོས་བཟོད་ཀྱི་སྐབས་སུ། དེའི་ཡུལ་ཅན་གྱུར་པའི་རང་གི་མངོན་སུམ་བཞི་ཟེར་དུས་དེ་ནས་བདེན་བཞིའི་གནས་ལུགས་ཆོས་ཉིད་དེའི་ཡུལ་ཅན་དུ་གྱུར་པ་སང་ཡུལ་ཅན་གྱུར་པའི་རང་གི་མངོན་སུམ་བཞི་ཡོད་རེད། དཔེར་ན་སྡུག་བསྔལ་བདེན་པའི་གནས་ལུགས་ཀྱི་ཡུལ་ཅན་དུ་གྱུར་པའི་རང་གི་མངོན་སུམ། ཀུན་འབྱུང་བདེན་པའི་གནས་ལུགས་ཆོས་ཉིད་རང་གི་ཡུལ་ཅན་དུ་གྱུར་པའི་མངོན་སུམ། འགོག་པའི་བདེན་པའི་རང་གི་ཆོས་ཉིད་ཀྱི་ཡུལ་ཅན་དུ་གྱུར་པའི་རང་གི་མངོན་སུམ། ལམ་གྱི་བདེན་པའི་ཆོས་ཉིད་དེའི་ཡུལ་ཅན་རང་གི་མངོན་སུམ་ཟེར་བ། མདོར་ན་སྡུག་བསྔལ་བདེན་པའི་ གནས་ལུགས་རྟོགས་པའི་ཡེ་ཤེས། ཀུན་འབྱུང་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས། ལམ་གྱི་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས། དེ་ནས་འགོག་པའི་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས་བཞི། དེ་ནས་ཆོས་བཟོད་ཀྱི་གནས་སྐབས་སུ་ཡོད་རེད། འདི་རྗེས་བཟོད་བཞི་རེད་ཟེར་བ་རེད། རྗེས་བཟོད་བཞིའི་ཡུལ་ཅན་དུ་གྱུར་པའི་རང་གི་མངོན་སུམ་ཟེར་ན། ད་དེ་རུ་རྗེས་བཟོད་བཞི་ཟེར་བ། རྗེས་བཟོད་བཞི་ཟེར་དུས། དེ་ནས་ད་ལྟ་བཤད་ཟིན་མ་ཐག་པའི་དཔེར་ན་སྡུག་བསྔལ་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས། སྡུག་བསྔལ་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས་དེ་སྡུག་བསྔལ་རྗེས་བཟོད་ཡིན་ཟེར་བ་ལྟ་བུ། ཀུན་འབྱུང་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས་དེ། དེ་ནས་ཀུན་འབྱུང་རྗེས་བཟོད་ཡིན་ཟེར་ལྟ་བུ། འགོག་པའི་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས་དེ། འགོག་པའི་རྗེས་བཟོད་ཡིན་ཟེར་བ། ལམ་གྱི་བདེན་པའི་གནས་ལུགས་རྟོགས་པའི་ཡེ་ཤེས་དེ་ལམ་རྗེས་བཟོད་ཡིན་ཟེར་བའི་ཤེས་ཀྱི་རེད། དེ་འདྲའི་རྗེས་བཟོད་བཞིའི་ཡུལ་ཅན། དེ་འདྲའི་རྗེས་བཟོད་བཞི་རྟོགས་པའི་རང་གི་མངོན་སུམ་དེ། ཨ་ནི་དེ་ནི་རྗེས་ཤེས་བཞི་ཡིན་པས་ཟེར་བ། རྗེས་ཤེས་བཞི་ཡིན་ཟེར། བྱས་ཙང་། ཆོས་བཟོད་ཀྱི་གནས་སྐབས་སུ་ཤེས་པ་སྐད་ཅིག་མ་10། བྱས་ཙང་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ། དེ་ནས་ཤེས་པ་སྐད་ཅིག་མ་12་ངོ་བོ་གཅིག་ཏུ་སྐྱེ་བ་ཡིན། དེ་བཞིན་དུ་སྡུག་བསྔལ་ཆོས་ཤེས་ཀྱི་སྐབས་སུ་ཤེས་པ་སྐད་ཅིག་མ་12་ངོ་བོ་གཅིག་ཏུ་སྐྱེ་བ་ཡིན་པས། མདོར་ན་ཆོས་བཟོད་ཀྱིས་བསྡུས་པའི་ཟེར་ན། ཆོས་བཟོད་ཀྱིས་བསྡུས་པའི་ཤེས་པ། ཆོས་བཟོད་ཀྱིས་བསྡུས་པའི་ཤེས་པ་12་ཏེ། དཔེར་ན་སྡུག་བསྔལ་ཆོས་བཟོད་ལ་སོགས་པའི་ཤེས་པ། སྡུག་བསྔལ་ཆོས་བཟོད་ལ་སོགས་པའི་ཆོས་བཟོད་12་ཡིན་མཁན་གྱི། སྡུག་བསྔལ་ཆོས་བཟོད་ཀྱིས་བསྡུས་པའི་སྐད་ཅིག་མ་12་ཟེར་དུས་སྡུག་བསྔལ་ཆོས་བཟོད་ལ་སོགས་པའི་ཆོས་བཟོད་ཡིན་པའི་ཤེས་པ་12་བྱུང་བ་རེད། འདི་ཚང་མ་བར་ཆད་མེད་ལམ་རེད་ཟེར་བ་རེད། ཆོས་ཤེས་ཀྱིས་བསྡུས་པའི་ཟེར་ན། སྡུག་བསྔལ་ཆོས་ཤེས་ལ་སོགས་པའི་ཆོས་ཤེས་ཡིན་མཁན་གྱི་ཤེས་པ་12་བྱུང་བ་རེད། འདི་ཚོ་ཚང་མ་རྣམ་གྲོལ་ལམ་གྱིས་བསྡུས་པ་ཡིན། འདི་ཚང་མ་རྣམ་གྲོལ་རང་རེད་ཟེར་བ་རེད། དེ་ཡིན་ན་ཡང་ཐེག་ཆེན་མཐོང་ལམ། ཐེག་ཆེན་གྱི་མཐོང་ལམ་རྗེས་བཟོད་བཞི་དང་རྗེས་ཤེས་བཞི་པོ་དེ། དེ་ནི་བདེན་པ་བཞི་གི་ཆོས་ཉིད་མངོན་སུམ་དུ་མ་རྟོགས་པ་རེད་ཟེར། ག་རེ་རེད་ཟེར་དུས། དེ་ནི་རྒྱུ་མཚན་ག་རེ་རེད་ཟེར་ན། ཐེག་ཆེན་མཐོང་ལམ་རྗེས་བཟོད་བཞི་དང་རྗེས་ཤེས་བཞི་པོ་དེ། ཀུན་རྫོབ་ཀྱི་བདེན་པ་དེ་ནི་མངོན་སུམ་དུ་རྟོགས་པ་རེད། དེ་མ་གཏོགས་དོན་དམ་བདེན་པ་མངོན་སུམ་དུ་རྟོགས་ཐུབ་ཡོད་མ་རེད། ག་རེ་རེད་ཟེར་དུས། དེ་ནི་སློབ་ལམ་གྱི་ཡེ་ཤེས་ཀྱིས་བདེན་གཉིས་ཅིག་ཅར་དུ་རྟོགས་ཐུབ་ཀྱི་ཡོད་མ་རེད། ག་རེ་ཟེར་ན་སློབ་ལམ་ན་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི། དེ་ནི་བདེན་གཉིས་ངོ་བོ་ཐ་དད་དུ་འཛིན་པའི་དྲི་མ་ཟད་པར་སྤངས་པ་མེད་པ་རེད། བྱས་ཙང་བདེན་གཉིས་ཅིག་ཅར་དུ་རྟོགས་ཐུབ་ཀྱི་མ་རེད་ཞེས་ཟེར་རོ་ཟེར་བ་རེད། ད་འདི་བར་དུ་ཨ་ནི་ཡང་སྦྲང་རྩི་དང་དེ་ནས་ཁུ་སྟོན་ལ་སོགས་པ་དང་གཞན་ཡང་མཁས་པ་གཞན་དག་ཅིག་གིས་མཐོང་ལམ་སྐད་ཅིག་གཉིས་སུ་གྲངས་ངེས་པའི་རྣམ་གཞག་བཤད་པ་རེད། ད་དེ་འགྲིག་དང་མ་འགྲིག་ཟེར། མ་འགྲིག་པ་རེད་གསུངས་པ་དེ་ནི། འོ་ན་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ། ད་ཁོ་གི་མདོར་ན་འདི་གི་ཕྱི་མ་དེ་གི་སྦྲང་རྩི་དང་ཁུ་སྟོན་མ་རེད་དེ། མཁས་པ་ཕྱི་མ་དེ་གི་མཐོང་ལམ་སྐད་ཅིག་24་ལ་ཁས་བླངས་སོང་བ་རེད། ད་འདི་ལ་ལབ་གི་ཡོད་རེད། འོ་ན་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་24་གི་རྣམ་གཞག་འོ་ན་ཟེར་ན་ཧ་གོ་སོང་། ཁྱེད་རང་གི་དམ་བཅའ་དེ་ཧ་གོ་སོང་ཟེར་བ་རེད། ད་ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་24་ཟེར་མཁན་ཅིག་རྩ་བ་ནས་མི་འཐད་པར་ཐལ། ཐེག་ཆེན་མཐོང་ལམ་སྐད་ཅིག་27་ཟེར་རྒྱུ་དེ་སངས་རྒྱས་རབས་བདུན་གྱིས་མ་གསུངས་པའི་ཕྱིར་ཟེར་ན། སངས་རྒྱས་དཔའ་བོ་བདུན་ཚང་མས་གསུངས་ཡོད་མ་རེད་ཟེར་བ་རེད། རྣམ་གཟིགས་ནས་གསུངས་ནས་ད་ལྟ་གི་བདག་ཅག་སྟོན་པ་ཤཱཀྱ་ཐུབ་པའི་བར་གྱི་སངས་རྒྱས་རབས་བདུན་གྱིས་རྩ་ནས་གསུངས་ཡོད་མ་རེད་ཟེར་བ་རེད། བྱས་ཙང་དེ་འདྲའི་གི་ད་ཤེས་བྱ་ལ་མི་སྲིད་པའི་ཤེས་བྱ་དེ་རེད། ད་འདི་ལ་ལུང་གི་སྒྲུབ་བྱེད་མི་འདུག་གསུངས་པ་རེད། ད་འདི་དམ་བཅའ་དེ་ལུང་གི་སྒྲུབ་བྱེད། ད་འདི་མན་ཆད་རིགས་པའི་སྒྲུབ་བྱེད་མེད་པ་རེད། ཡང་སྔ་ཕྱི་གཉིས་ཆ་ལ་ཟེར། ད་དང་རྒོལ་བ་སྔ་མ་དང་ཕྱི་མ་གཉིས་ཡོད་རུང་། ཁུ་སྟོན། ད་ལྟ་དེ་སྦྲང་རྩི་དང་ཁུ་སྟོན་ལ་སོགས་པ་རྒོལ་བ་སྔ་མ་རེད། ཡང་མཁས་པ་ཁ་ཅིག་ཟེར་བ་ཕྱི་མ་རེད། མདོར་ན་འདིའི་སྐབས་ཀྱི་དེ་ནས་རྒོལ་བ་སྔ་ཕྱི་གཉིས་ཆ་ལ་ཟེར་བ་རེད། རྟགས་གསལ་མཉམ་དུ་བཏང་གི་ཡིན་ཟེར་བ་རེད། ཐེག་ཆེན་མཐོང་ལམ་ཐམས་ཅད་སྐད་ཅིག་གཉིས་སུ་འདུས་པར་ཐལ་ཟེར། ད་ཐེག་ཆེན་མཐོང་ལམ་ཡིན་ནས་སོང་ན་སྐད་ཅིག་མ་གཉིས་སུ་འདུས་པར་ཐལ། དེ་ནི་ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ། དེ་ནས་སྐད་ཅིག་ཐ་མ། དེ་རེད་པ། 16་པ་ལམ་རྗེས་ཤེས་སྐྱེ་ཚར་བའི་ཕྱིར་ཟེར་བ་རེད། ད་དེར་གཅིག་ཏུ་འདུས་པ་རེད། ཏག་ཏག་རེད། ཁོ་གཉིས་ལ་ཁོ་གཉིས་ཀྱིས་དམ་བཅའ་བཞག་དུས། དེ་ནས་དམ་བཅའ་བཞག་ཁ་རེ་ལབ་དུས་དེ་ནས་སྐད་ཅིག་མ་གཉིས་ཡོད་ཟེར་བ་རེད། ཡིན་ན་ཡང་སྐད་ཅིག་མ་གཉིས་པའི་སྒྲུབ་བྱེད་བཤད་དུས་སྐད་ཅིག་མ་གཅིག་རང་ཆགས་འགྲོ་གི་ཡོད་རེད། དེ་ལ་རྟགས་གསལ་བཏང་གི་ཡོད་རེད། བྱས་ཙང་རྒོལ་བ་སྔ་ཕྱི་གཉིས་ཆ་ལ། ཐེག་ཆེན་གྱི་མཐོང་ལམ་ཐམས་ཅད་ཀྱང་ཐེག་ཆེན་མཐོང་ལམ་ཡིན་ནས་བཟུང་ནས་སྐད་ཅིག་མ་གཅིག་ཡིན་པར་ཐལ་ཟེར་བ་རེད། ག་རེ་ཟེར་ན་ཐེག་ཆེན་མཐོང་ལམ་སྐད་ཅིག་མ་དང་པོ་སྡུག་བསྔལ་ཆོས་བཟོད་ཀྱི་གནས་སྐབས་སུ། ཐེག་ཆེན་མཐོང་ལམ་སྐད་ཅིག་ཐ་མ་16་པ་ལམ་ལ་རྗེས་ཤེས་དེ་སྐྱེས་ཚར་བ་ཡིན་པའི་ཕྱིར། རྟགས་ཁས། རྟགས། དམ་བཅའི་སྐབས་སུ་ཁས་བླངས་པ་རེད། རྒོལ་བ་དང་པོས་སྔ་རྒོལ་དང་པོས་ག་འདྲས་ཁས་བླངས་པ་རེད་ཟེར་དུས། སྡུག་བསྔལ་ཆོས་བཟོད་ལ་ཁ་ཕྱི་ལྟ་དང་ནང་ལྟ་གཉིས་ཡོད་རེད། གཉིས་ཡོད་པའི་ནང་ནས་ཁ་ནང་ལྟའི་གི་ཆོས་ཉིད་ཆོས་བཟོད་རང་གིས་རིག་པའི་ཆ་ནས་རྗེས་ཤེས་ཟེར་ནས་འཇོག་པ་གང་ཞིག་རྗེས་ཤེས་དེའི་ནང་ནས་ལམ་རྗེས་ཤེས་ཀྱང་ཡོད་རེད། དེའི་སྐབས་སུ་ཁས་བླངས་པ་རེད། སྔ་རྒོལ་གཉིས་པ་གིས་ག་འདྲ་ཁས་བླངས་པ་རེད་ཟེར་ན། སྡུག་བསྔལ་ཆོས་བཟོད་ཀྱི་སྐབས་སུ་བདེན་བཞིའི་ཆོས་ཉིད་དེའི་ཡུལ་ཅན་དུ་གྱུར་པའི་རང་གི་མངོན་སུམ་བཞི་ལ་རྗེས་བཟོད་དང་། རྗེས་བཟོད་བཞིའི་ཡུལ་ཅན་དུ་གྱུར་པའི་རང་གི་མངོན་སུམ་ལ་བཞི་ལ་རྗེས་ཤེས་ཟེར་བ་རེད། རྗེས་ཤེས་དེའི་ནང་ན་ལམ་རྗེས་ཤེས་ཡང་ཡོད་པའི་ཕྱིར་ཟེར་བ་རེད། དེ་ནས་འདི་འདྲའི་སྐྱོན་ཡོང་གི་རེད། ཡང་སྐྱོན་དང་སྐྱོན་གཞན་ཡང་། ཐེག་ཆེན་མཐོང་ལམ་སྡུག་བསྔལ། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་ཆོས་ཅན་ཟེར། སྐད་ཅིག་གཉིས་པའི་སྐད་ཆ་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་ཆོས་ཅན། ཁྱོད་ཟེར་དུས་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་ཁྱོད། ཤེས་བཟོད་སྐད་ཅིག་མ་16་གང་རུང་མིན་པར་ཐལ། ད་འདི་ཟེར་གྱི་རེད། ག་རེ་ཟེར་བ་རེད་ཟེར་ན། འདི་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་དེ། དེ་ནས་སྡུག་བསྔལ་ཆོས་བཟོད་ཀྱི་སྐབས་སུ་སྐྱེ་ཚར་ཡོད་རེད། སྐྱེ་ཚར་དུས་དེ་ནས་ད་སྐད་ཅིག་མ་16་གང་རུང་རེད་མི་འདུག་ཟེར་གྱི་རེད། སྐྱེ་དེར་དེའི་རྟགས་སུ་བཏང་དགོས་རེད། བྱས་ཙང་། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་ཁྱོད་ཆོས་ཅན་ཟེར་གྱི་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་ཁྱོད། ཐེག་ཆེན་མཐོང་ལམ་ཤེས་བཟོད་སྐད་ཅིག་མ་16་གང་རུང་མ་ཡིན་པར་ཐལ་ཟེར་གྱི་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་ཤེས་ཁྱོད། ཐེག་ཆེན་མཐོང་ལམ་ལམ་འཆད་པ་རེད་སོ། ལམ་གཅིག་ཐེག་ཆེན་གྱི་མཐོང་ལམ་ལམ་ལ་རྗེས་ཤེས་ཟེར་དགོས་ཀྱི་རེད། ཐེག་ཆེན་མཐོང་ལམ་ལམ་མ་ལམ་བརྒྱད། ཁྱོད་ཐེག་ཆེན་མཐོང་ལམ་ལམ་ལ་རྗེས་ཤེས་སྐད་ཅིག་མ་16་པ་དེའི་རྗེས་སུ་བྱུང་བའི་ཤེས་པ་ཡིན་པའི་ཕྱིར་ཟེར་བ་རེད། ད་ཐེག་ཆེན་མཐོང་ལམ་དེ་ནས་སྡུག་བསྔལ་ཆོས་ཤེས་ཁྱོད། ཐེག་ཆེན་མཐོང་ལམ་ལམ་ལ་རྗེས་ཤེས་སྐད་ཅིག་མ་16་པ་དེའི་རྗེས་སུ་བྱུང་བའི་རྟགས་ཁྱེད་རང་ཁས་བླངས་པ་ཡིན་ཏེ་ཟེར་བ་རེད། ག་རེ་ཟེར་ན། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་ཤེས་ཁྱོད་ཀྱི་དངོས་རྒྱུ་དེ། ཐེག་ཆེན་སྡུག་བསྔལ་ཆོས་བཟོད་རེད། ཆོས་བཟོད་དེའི་དུས་སུ་ཐེག་ཆེན་མཐོང་ལམ་དེ་ནས་ལམ་དང་རྗེས་ཤེས་དེ་ཐེག་ཆེན་མཐོང་ལམ་དེ་རེད་བ། ག་སུ་རེད། ཁྱོད་ཀྱི་དངོས་རྒྱུ་དེ་རེད། ག་སུ་རེད། ཁྱོད་ཀྱི་དངོས་རྒྱུ་ཟེར། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་ཤེས་ཁྱོད་ཀྱི་དངོས་རྒྱུ་དེ་ཐེག་ཆེན་སྡུག་བསྔལ་ཆོས་བཟོད་རེད། ཆོས་བཟོད་ཀྱི་དུས་སུ་ཐེག་ཆེན་མཐོང་ལམ་ལམ་ལ་རྗེས་ཤེས་དེ་སྐྱེས་ཟིན་པར། སྐྱེས་ཟིན་པའི་ཕྱིར་ན། ཨ་ནི་ཆོས་ཅན། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་ཤེས་ཁྱོད་ལམ་ལ་རྗེས་ཤེས་ཀྱི་རྗེས་སུ་མ་བྱུང་རང་བྱུང་ཡིན་པའི་ཕྱིར་རྟགས་ཁས་ཟེར་བ་རེད། དེ་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་དེ་ནས་ཡང་སྐྱོན་གཞན་དག་དེ་རེད། གཞན་ཡང་ཐེག་ཆེན་མཐོང་ལམ་ལ། ཐེག་ཆེན་མཐོང་ལམ། ཐེག་ཆེན་མཐོང་ལམ་ལམ་ལ་རྗེས་ཤེས་ཡིན་ན་ཟེར། ཐེག་ཆེན་མཐོང་ལམ་ལམ་ད་ཐེག་ཆེན་མཐོང་ལམ་སྐད་ཅིག་16་པ་ལམ་ལ་རྗེས་ཤེས་ཡིན་ན་ཁོ་རྣམ་གྲོལ་ལམ་ཡིན་པས་ཁྱབ་པར་ཐལ་ཟེར་བ་རེད། ག་རེ་ཟེར་ན། དེ་ནི་ཆོས་ཅན་དེ་ག་རེ། དེ་ནི་ག་སུ་རེད། ལམ་ལ་རྗེས་ཤེས་དེ་བར་ཆད་མེད་ལམ། བར་ཆད་མེད་ལམ། དེ་ནི་མིན་པ་ནི་ང་རང་གཉིས་ཀ་མཐུན་པ་གང་ཞིག་ཐེག་ཆེན་མཐོང་ལམ་དེ་ལ། ཐེག་ཆེན་མཐོང་ལམ་དེ་ལ་བར་ཆད་མེད་ལམ་དང་རྣམ་གྲོལ་གཉིས་མ་གཏོགས་འགྲོ་ས་མེད་པ་ཡིན་དུས། ཨ་ནི་ཁོ་རྣམ་གྲོལ་ལམ་དུ་མ་འགྲོ་རང་འགྲོ་ཡིན་པའི་ཕྱིར། འདོད་ན་ཟེར་དུས་ད་ཐེག་ཆེན་མཐོང་ལམ་ལམ་ལ་རྗེས་ཤེས་ཡིན་ན་རྣམ་གྲོལ་ལམ་ཡིན་དགོས་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་སྐྱོན་འདི་ཡོད་རེད་ཟེར་བ་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དང་རྫས་གཅིག་ཏུ་གྱུར་པའི་མཐོང་ལམ་ལམ་ལ། འདི་ག་ལམ་ལ་ལ་འཆད་པ་རེད་གསུངས་འདུག་རྫས་གཅིག་ཏུ་གྱུར་པའི་མཐོང་ལམ་ལམ་ལ་རྗེས་ཤེས་ཆོས་ཅན་ཟེར་བ་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དང་། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དང་། ཐེག་ཆེན་མཐོང་ལམ་སྐད་ཅིག་དང་པོ་སྡུག་བསྔལ་ཆོས་བཟོད་དང་རྫས་གཅིག་ཏུ་གྱུར་པའི་ཨ་ནི་མཐོང་ལམ་ལམ་ལ་རྗེས་ཤེས་ཆོས་ཅན་ཟེར། ཁྱོད་རྣམ་གྲོལ་ལམ་ཡིན་པར་ཐལ། དེའི་ཕྱིར་ཟེར་ན། ཐེག་ཆེན་མཐོང་ལམ་ལམ་ལ་རྗེས་ཤེས་ཡིན་ན་རྣམ་གྲོལ་ལམ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར། རྟགས། ད་ལྟའི་རྟགས་དེ་སྔར་གྱི་ཆོས་ཅན་ཁས་བླངས་པའི་སྐབས་སུ་ཁས་བླངས་སོ་ཟེར་བ་རེད། འདོད་ན་ཟེར་དུས། ད་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དང་རྫས་གཅིག་ཏུ་གྱུར་པའི་མཐོང་ལམ་ལམ་ལ་རྗེས་ཤེས་དེ། དེ་ནི་བ་རེ་ག་ཟེར། དེ་རྣམ་གྲོལ་ཡིན་པར་འདོད་དོ་ཟེར་བ་ཡིན་ན། དེ་ལ་དེ་ནི་རྟགས་གསལ་ ཁག་གཉིས་ལ་དབྱེ་ནས་འགྲོ་དགོས་རེད་ཟེར་བ་རེད། ཕྱོགས་ད་འདི་མན་ཆད་དེ་ཕྱོགས་སྔ་མ་ལ་ལྟ་ས་གཅིག་དང་འདི་བར་དུ་དམ་བཅའ་གཅིག་དང་ཕྱིན་པར་ཏེ་འདི་མན་ཆད་ད་འདོད་ཟེར་བ་ཡིན་ན། ཨ་ནི་དེ་སྔ་རྒོལ་སྔ་མ་དེ་ལ་ལྟ་ས་ཅིག་བཏང་དགོས་རེད། ཕྱི་མ་དེ་ལ་ལྟ་ས་བཏང་དགོས་རེད་ཟེར། ད་སྔ་མ་ལ་ག་འདྲ་བཏང་ན་ཟེར་ན། གལ་སྲིད་འདོད་ཟེར་མཁན་དེ་ཕྱོགས་སྔ་མ་དེ་ཡིན་ཟེར་བ་ཡིན་ན། ཨ་ནི་ཁོ་ལ་ལྟ་ས་འདི་བཏང་དགོས་རེད་ཟེར། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དེ་ཆོས་ཅན། ཁྱོད་བར་ཆད་མེད་ལམ་མིན་པས་ཁྱབ་པར་ཐལ། རྣམ་གྲོལ་ཡིན་པར་ཁྱེད་རང་གིས་འདོད་པའི་ཕྱིར་ཟེར་བ་རེད། ཨ་ནི་ཕྱོགས་ཕྱི་སྔ་རྒོལ་གཉིས་པ་ལྟར་བྱས་པ་ཡིན་ན་ཕྱོགས་ཕྱི་མ་ལྟར་ན་དེ་ཆོས་ཅན་ཟེར་ན་ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དེ་ཆོས་ཅན། ཁྱོད་བར་དེ་རུ་ཁོ་ཟེར་ཁྱོད་བར་ཆད་མེད་ལམ་མ་ཡིན་པར་ཐལ་ཟེར་བ་རེད། དེ་རེད། ཁྱོད་བར་ཆད་མེད་ལམ་མ་ཡིན་པར་ཐལ། ཁྱོད་རྣམ་གྲོལ་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར། རྟགས་གསལ་དངོས་རྟགས་གསལ་ད་ལྟ་རང་ཁས་བླངས་སོང་ཟེར། ད་འདི་མན་ཆད་དེ་ཕྱོགས་སྔ་ཕྱི་མ་དེ་རེད། ཕྱོགས་སྔ་མ་ཕྱི་མ་དེ་ལ་ཟེར་ན་རྒོལ་བ་ཕྱི་མ་དེ་རེད། ཕྱོགས་སྔ་ཕྱི་མ་ལ་རྒོལ་བ་ཕྱི་མ་དེ་ལ་འདི་སྐྱོན་དེ་དམིགས་བསལ་སྐྱོན་ཐེ་བ་འདི་འདུག་ཟེར་བ་རེད། ཐེག་ཆེན་མཐོང་ལམ་སྡུག་བསྔལ་ལ་ཆོས་བཟོད་དང་རྫས་གཅིག་ཏུ་གྱུར་པའི་རྗེས་བཟོད་བཞི་པོ་ཆོས་ཅན་ཟེར་བ་རེད། དེ་ནི་མཐོང་སྤང་ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པའི་བར་ཆད་མེད་ལམ་མ་ཡིན་དགོས་པར་ཐལ། དེ་ནི་མ་ཡིན་དགོས་པར་ཐལ། དེ་ནི་མཐོང་ལམ། ཐེག་ཆེན་མཐོང་ལམ་སྡུག་བསྔལ་ཆོས་བཟོད་དང་རྫས་གཅིག་ཏུ་གྱུར་པའི་རྗེས་བཟོད་བཞི་པོ་དེས་ཆོས་ཉིད་དོན་དམ་བདེན་པ་མངོན་སུམ་དུ་མ་རྟོགས་པར་ཁྱེད་རང་ཁས་བླངས་པའི་ཕྱིར་རྟགས་གསལ་ཁས་ཟེར་བ་རེད། དེ་རྟགས་ག་འདྲ་ཁས་བླངས་པ་རེད་ཟེར་ན། རྟགས་གསལ་ཁས་བླངས་པ་ཡིན་ཏེ། དེ་ནི་བདེན་བཞིའི་ཆོས་ཉིད་དེ་ཡུལ་ཅན་དུ་གྱུར་པའི་རང་གི་མངོན་སུམ་བཞི་རྗེས་བཟོད་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་ན། འོ་འདི་འདྲའི་སྐྱོན་ཡོང་གི་རེད་ཟེར་བ་རེད། ད་འདིར་སྐད་ཅིག་མ་གཉིས་འདོད་མཁན་འདུག་ད་གསུམ་པ་ལ་ཟེར་ན། མཐོང་ལམ་སྐད་ཅིག་མ་བཞིར་འདོད་པ་ལ་རེད། གསུམ་པ་ལ་ཟེར་དུས་མཐོང་ལམ་སྐད་ཅིག་མ་བཞིར་འདོད་པ་ལ་མཁས་པ་འབྲས་ཨར་ན་རེ་ཟེར། འབྲས་དང་ཨར་གཉིས་གསུང་གི་འདུག་ཟེར་བ་རེད། ད་མཐོང་ལམ་ཐམས་ཅད་སྐད་ཅིག་མ་བཞིར་འདུས་པ་ཡིན་ཏེ་ཟེར། མཐོང་ལམ་ཡིན་ན་སྐད་ཅིག་མ་བཞིར་གྲངས་ངེས་པས་ཁྱབ་པ་རེད་ཟེར་བ་རེད། ག་འདྲ་རེད་ཟེར་ན། སྐད་ཅིག་མ་དང་པོ་དེ་ནས་བདེན་བཞིའི་ཆོས་ཉིད་ཅིག་ཅར་དུ་མངོན་སུམ་རྟོགས་པའི་ཆོས་བཟོད་བཞི་པོ། སྐད་ཅིག་གཅིག་ཏུ་སྐྱེ་ཟེར། སྐད་ཅིག་མ་ཟེར་དེ་འོག་ལ་ཡོང་ཡ་ཚོ་དུ་བསྒྲིགས་བཞག་པ་ཡིན་ན་འདི་མ་དེ་དགོས་ཀྱི་མ་རེད་གསུངས་འདུག་མ་དེ་ནི་བསུབ་བཞག་རེད། ག་རེ་ཚང་མ་གཅིག་ཏུ་སྐྱེ་གཅིག་ཏུ་སྐྱེ་ཡོད་པ་ཡིན་དུས་ཨ་ནི་མཁས་པའི་ཡི་གེ་རྩོམ་པའི་འགྲོས་ཡིན་དུས་གོ་ན་འདི་དགོས་ཀྱི་མ་རེད་གསུངས་འདུག་མ་དེ་བྱས་ཙང་དེ་རེད་བ། སྐད་ཅིག་དང་པོའི་སྐབས་སུ་ད་སྐད་ཅིག་ཁོ་གི་སྐད་ཅིག་བཞི་ཡོད་པར་ཁས་བླངས་པ་རེད་བ། སྐད་ཅིག་དང་པོའི་སྐབས་སུ་བདེན་པ་བཞི་ཀར་གྱི་ཀུན་འབྱུང་བདེན་པ་ཡིན་ན་འགོག་སྡུག་བསྔལ་བདེན་པ་ཀུན་འབྱུང་བདེན་པ་འགོག་པའི་བདེན་པ་ལམ་གྱི་བདེན་པ་རེད། བདེན་པ་བཞི་ཆར་གྱི་གནས་ལུགས་ཆོས་ཉིད་ཅིག་ཅར་དུ་མངོན་སུམ་མཐོང་པའི་ཆོས་བཟོད་བཞི་བྱུང་བ་རེད། དཔེར་ན་སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་རྟོགས་པའི་སྡུག་བསྔལ་ཆོས་བཟོད། ཀུན་འབྱུང་བདེན་པའི་གནས་ལུགས་མངོན་སུམ་རྟོགས་པའི་དེ་ནི་ཀུན་འབྱུང་ཆོས་བཟོད། ལམ་འགོག་པའི་བདེན་པའི་གནས་ལུགས་མངོན་སུམ་རྟོགས་པའི་དེ་ནི་འགོག་པ་ཆོས་བཟོད། ལམ་གྱི་བདེན་པའི་གནས་ལུགས་མངོན་སུམ་རྟོགས་པའི་ལམ་ཆོས་བཟོད་ཟེར་ད་བཞི་བྱུང་བ་རེད། བྱས་ཙང་སྐད་ཅིག་དང་པོའི་སྐབས་སུ་བདེན་བཞིའི་ཆོས་ཉིད་ཅིག་ཅར་མངོན་སུམ་རྟོགས་པའི་ཆོས་བཟོད་བཞི་པོ། སྐད་ཅིག་གཅིག་ཏུ་སྐྱེ་ཟེར་ན་སྐད་ཅིག་གཅིག་གི་དུས་ལ་སྐྱེས་པ་རེད་ཟེར། ད་མ་དེ་མོ་བ་ཅན། ད་འདིའི་རྗེས་སུ་དེ་ནས་འགོག་བདེན་ད་འགོག་བདེན་བཞི་ཡོད་རེད་བ། དཔེར་ན་དེ་ནས་སྡུག་བསྔལ་བདེན་པའི་གནས་ལུགས་དང་འབྲེལ་བའི་འགོག་བདེན་ནི། དེ་ནས་ཀུན་འབྱུང་བདེན་པའི་གནས་ལུགས་དང་འབྲེལ་བའི་འགོག་བདེན། ལམ་གྱི་བདེན་པའི། འགོག་པའི་བདེན་པའི་གནས་ལུགས་དང་འབྲེལ་བའི་འགོག་བདེན། ལམ་གྱི་བདེན་པའི་གནས་ལུགས་འབྲེལ་བའི་འགོག་བདེན་ཟེར་འགོག་བདེན་བཞི་ཡོད་རེད། སྐད་ཅིག་དེའི་རྗེས་སུ་སྐད་ཅིག་གཉིས་པའི་སྐབས་སུ་འགོག་བདེན་བཞི་པོ་མངོན་སུམ་དུ་རྟོགས་མཁན་གྱི་ཆོས་ཤེས་བཞི་པོ་སྐད་ཅིག་གཅིག་ཏུ་སྐྱེས་པ་རེད་ཟེར་བ་རེད། ད་སྐད་ཅིག་གཅིག་ག་དུས་གཅིག་ཏུ་སྐྱེས་པ་རེད། དཔེར་ན། དེ་ནས་སྡུག་བསྔལ་བདེན་པའི། དེ་ནས་དག་པ་གཉིས་ལྡན། སྡུག་བསྔལ་བདེན་པའི་གནས་ལུགས་དག་པ་གཉིས་ལྡན་རྟོགས་པའི། དེ་ནས་ཆོས་ཤེས་གཅིག་དེ་ནས་འགོག་པའི་བདེན་པའི། དེ་ནས་ཀུན་འབྱུང་བདེན་པའི། དེ་ནས་གནས་ལུགས་དང་འབྲེལ་བའི་དག་པ་གཉིས་ལྡན་གྱི་དབྱིངས། དེ་ནས་འགོག་པའི་བདེན་པའི་གནས་ལུགས་དང་འབྲེལ་བའི་དག་པ་གཉིས་ལྡན་དབྱིངས། ལམ་གྱི་བདེན་པའི་གནས་ལུགས་དང་དག་པ་གཉིས་ལྡན་དབྱིངས་ཟེར། ད་འགོག་བདེན་བཞི་བྱུང་བ་རེད་བ། འགོག་བདེན་བཞི་རྟོགས་པའི་ཆོས་ཤེས་བཞི་པོ་སྐད་ཅིག་གཅིག་ཏུ་སྐྱེ་ཟེར། ད་འདི་སྐད་ཅིག་གཉིས་ཕྱིན་པ་རེད། ད་དེའི་འོག་ཏུ་སྐད་ཅིག་གསུམ་པའི་སྐབས་རེད། དེ་ནས་དེ་ཉིད་ཟེར་ན། དེ་ནས་ཆོས་བཟོད་ཀྱི་ཡེ་ཤེས་དང་ཆོས་ཤེས་ཀྱི་ཡེ་ཤེས་དེ་ཉིད་ཡུལ་དུ་བྱེད་པ་རྟོགས་པའི་རྗེས་བཟོད་བཞི་བྱུང་བ་རེད། རེད་བ། དེ་རེད། དཔེར་ན། དེ་ནས་ག་སོ་རེད། རྗེས་བཟོད་བཞི་བྱུང་བ་རེད་ཟེར་བ་རེད། ད་དཔེར་ན། ཀུན་འབྱུང་བདེན་པའི་དེ་ནས་དང་འབྲེལ་བའི་ཆོས་བཟོད་ཆོས་ཤེས་གཉིས་རྟོགས་པའི་རྗེས་བཟོད་གཅིག་ སྡུག་བསྔལ་བདེན་པའི་ཆོས་བཟོད་ཆོས་ཤེས་གཉིས་དང་འབྲེལ་བའི་རྗེས་བཟོད་གཅིག། ཨ་ནི་འགོག་པའི་བདེན་པའི་ཆོས་བཟོད་ཆོས་ཤེས་གཉིས་དང་འབྲེལ་བའི་རྗེས་བཟོད་གཅིག། ལམ་གྱི་བདེན་པའི་ཆོས་བཟོད་ཆོས་ཤེས་གཉིས་དང་འབྲེལ་བའི་རྗེས་བཟོད་གཅིག་བཅས་རྗེས་བཟོད་བཞི་བཤད་པ་རེད་ཟེར། བྱས་ཙང་དེའི་འོག་ཏུ་སྐད་ཅིག་གསུམ་པའི་སྐབས་སུ། ཆོས་བཟོད་དང་ཆོས་ཤེས་དེ་ཉིད་ཡུལ་དུ་བྱེད་པ་རྟོགས་པའི་རྗེས་བཟོད་བཞི་སྐད་ཅིག་གཅིག་ཏུ་སྐྱེ་ཟེར་བ་རེད། ད་འདི་སྐད་ཅིག་གསུམ་ཕྱིན་པ་རེད། ད་སྐད་ཅིག་བཞི་པའི་དེའི་འོག་སྐད་ཅིག་བཞི་པའི་སྐབས་སུ་རྗེས་བཟོད་ཀྱི་ཡེ་ཤེས་དེ་ཉིད་ཡུལ་དུ་བྱེད་པ་ཟེར་ན། རྗེས་བཟོད་ཀྱི་ཡེ་ཤེས་བཞི་པོ་ད་ག་རང་ཡུལ་དུ་བྱ་རྟོགས་པའི་རྗེས་ཤེས་བཞི་སྐད་ཅིག་གཅིག་ཏུ་སྐྱེ་བ་ཡིན་པའི་ཕྱིར་ན། མཐོང་ལམ་སྐད་ཅིག་བཞིར་གྲངས་ངེས་པ་ཡིན་ཞེས་ཨ་ནི་མཁས་པ་འགྲེ་དང་ཨར་གཉིས་གསུངས་སོ་ཟེར་བ་རེད། ད་འདི་ལ་ད་རྟགས་གསལ་འདི་བཏང་བ་རེད་བ། རྟགས་གསལ་འདི་བཏང་བ་རེད། འོ་ན་སྡུག་བསྔལ། འོ་ན་མཐོང་ལམ་སྡུག་བསྔལ་རྗེས་ཤེས་ལ་གནས་པའི་བྱང་སེམས་ཆོས་ཅན་ཟེར་བ་རེད། ད་འདི་པར་གཅིག་ཅིག་གསུངས་སོང་སྟེ་ག་བ་བཙུམས་པ་ཧ་གོ་མ་སོང་། ད་བཞག་བཞིན་འགྲིག་རེད། གཅིག་ཟེར་བ་ཅིག་ག་བོ་གཅིག་གི་གཅིག་ཅིག་ད། མཐོང་ལམ་སྡུག་བསྔལ་རྗེས་ཤེས་ལ་གནས་པའི་བྱང་སེམས་ཀྱི་ཆོས་ཅན་ཟེར་བ། ད་ཆོས་ཅན་དེ་རང་ཅག་མཐོང་ལམ་སྡུག་བསྔལ་རྗེས་ཤེས་ལ་གནས་པའི་ཨ་ནི་བྱང་སེམས་ཆོས་ཅན། ཁྱོད་རྒྱུན་ཞུགས་འབྲས་གནས་ཀྱིས་མཚོན་པར་བྱ། ད་འདི་སྐབས་ལ་དེ་ནི་ག་ཚོད་དེ། འདི་དབང་པོ་རྣོ་དང་རྟུལ། དབང་པོ་རྟུལ་དང་རྣོན་པོ་དག་ཞེས་པའི་སྐབས་སུ། དེ་ནས་དཔེ་ཡིན་མཁན་གྱི་དགེ་འདུན་20། དོན་ཡིན་པའི་དགེ་འདུན་20གསུངས་པ་རེད། དཔེར་ན། ཁོ་ག་རེ་ཟེར་ན་ཁ་ཤས་ནི་གཞན་དོན་དུ་སྐྱེ་བ་ལེན་ཚུལ། དཔེར་ན་ཉན་ཐོས་དེ་ཚོ་གི་སྐྱེ་བ་ལེན་སྟངས་དང་། ཨ་ནི་བྱང་སེམས་ཀྱི་གཞན་དོན་གྱི་སྐྱེ་བ་ལེན་སྟངས་ཀྱི་བསྒྲིགས་ནས་གསུང་གི་ཡོད་རེད། དཔེ་དང་དོན་བྱས། ཡང་བྱང་སེམས་ཀྱི་ཆོས་སྟོན་སྟངས་དང་། དེ་ནས་རང་སངས་རྒྱས་ཀྱི་ཆོས་སྟོན་སྟངས་གཉིས་དེ་དཔེ་དོན་གྱིས་འགྲིག་གི་ཡོད་རེད། དེ་ག་ལ་མཚོན་བྱེད་དཔེའི་དགེ་འདུན། མཚོན་བྱ་དོན་གྱི་དགེ་འདུན་ཟེར་ཡོད་རེད། འོ་འདི་ལ་ཟེར་དགོས་རེད། ད་འདིའི་སྐབས་སྐད་ཆ་རེད་འདུག་རེད། མཐོང་ལམ་རྗེས་ཤེས་ལ་གནས་པའི་བྱང་སེམས་ཆོས་ཅན། ཁྱོད་རྒྱུན་ཞུགས་འབྲས་གནས་ཀྱིས་མཚོན་པར་བྱ་བའི་མཚོན་བྱ་དོན་གྱི་དགེ་འདུན་ཡིན་པར་ཐལ། ལམ་རྗེས་ཤེས་ལ་གནས་པའི་བྱང་ཆུབ་སེམས་དཔའ་ཡིན་པའི་ཕྱིར་ཟེར་དགོས་རེད། འདོད་ན་ཟེར་དུས་ཨ་ནི་རྒྱུན་ཞུགས་འབྲས་གནས་ཀྱིས་མཚོན་པར་བྱེད་པའི་མཚོན་བྱ་དོན་གྱི་དགེ་འདུན་ཡིན་པར་ཐལ་ཟེར། འདོད་དོ་ཟེར་བ་ཡིན་ན་ཨ་ནི་སྐྱོན་འདི་ཡོད་རེད། འདོད་དོ་ཟེར་ན་འོ་ན་ཉན་ཐོས་མཐོང་ལམ་སྐད་ཅིག་དེ་ནས་གཉིས་པ། ཉན་ཐོས་མཐོང་ལམ་སྐད་ཅིག་བཞི་པ་སྡུག་བསྔལ་རྗེས་ཤེས་ལ་གནས་པའི་གང་ཟག་དེ། འོ་རྒྱུན་ཞུགས་འབྲས་གནས་ཡིན་པར་ཐལ། དེ་ནས་རྩ་བའི་ཐལ་འགྱུར་རྒྱུན་ཞུགས་འབྲས་གནས་ཀྱིས་མཚོན་པར་བྱེད་པའི་མཚོན་བྱ་དོན་གྱི་དགེ་འདུན་ཡིན་པར་ཐལ་ཟེར་བ་ལ་འདོད་ལན་སྤྲད་པ་དེའི་ཕྱིར་ཟེར་བ་རེད། འདོད་ན་དེ་ནས་མཐོང་ལམ་སྐད་ཅིག་མ་བཞི་པ་ལ་གནས་པའི་དེ་ཉན་ཐོས་དེ་ཆོས་ཅན། ཁྱོད་རྒྱུན་ཞུགས་འབྲས་གནས་མ་ཡིན་པར་ཐལ། ཁྱོད་རྒྱུན་ཞུགས་ཞུགས་པ་ཡིན་པའི་ཕྱིར་ཟེར་བ་འདུག་འགྲོ་ཡ་རེད། དཔེར་ན་ཉན་ཐོས་ཀྱི་མཐོང་ལམ་སྐད་ཅིག་བཞི་པ་སྡུག་བསྔལ་རྗེས་ཤེས་ལ་གནས་པའི་གང་ཟག་དེ་རྒྱུན་ཞུགས་འབྲས་གནས་ཡིན་པར་ཐལ་ཟེར་བ་རེད། ཡིན་པར་ཐལ། མཐོང་ལམ་སྡུག་བསྔལ་རྗེས་ཤེས་ལ་གནས་པའི་བྱང་སེམས་དེ། རྒྱུན་ཞུགས་འབྲས་གནས་ཀྱིས་མཚོན་པར་བྱེད་པའི་མཚོན་བྱ་དོན་གྱི་དགེ་འདུན་ཡིན་པར་ཁྱེད་རང་གིས་ཁས་བླངས་པའི་ཕྱིར་ཟེར་བ་རེད། ད་རྩ་བའི་ད་ལྟའི་ཐལ་འགྱུར་འདོད་དོ་ཟེར་བ་ཡིན་ན། དེ་ནི་ཉན་ཐོས་མཐོང་ལམ་སྡུག་བསྔལ་རྗེས་ཤེས་ལ་གནས་པའི་གང་ཟག་དེ་ཆོས་ཅན། ཁྱོད་རྒྱུན་ཞུགས་འབྲས་གནས་མ་ཡིན་པར་ཐལ། ཁྱོད་རྒྱུན་ཞུགས་ཞུགས་པ་ཡིན་པའི་ཕྱིར་ཏེ། མཐོང་ལམ་སྐད་ཅིག་བཞི་པ་ལ་གནས་པའི་གང་ཟག་ཡིན་པའི་ཕྱིར་ཟེར། དེ་འདྲ་འགྲོ་ཡ་རེད་ཟེར་བ་རེད། ད་བཞི་པ་ལ་ཟེར་དུས་སྐད་ཅིག་མ། མཐོང་ལམ་སྐད་ཅིག་མ་བཞི་པར་འདོད་པ་ལ་རེད། ད་འདི་གི་བཞི་པ་ལ་ཟེར་ན། མཐོང་ལམ་ཡིན་ན་སྐད་ཅིག་མ་བཞི་རུ་གྲངས་ངེས་པས་ཁྱབ་ཟེར་མཁན་ལུགས་རེད། བྱས་ཙང་སྐད་ཅིག་མ་བཞི་པར་འདོད་པ་ལ། འཕགས་པ་ཐོགས་མེད་ཀྱིས་དེ་ནས་ས་ཡི་བསྡུ་བ་ལས་ཟེར་ན། ད་འཕགས་པ་ཐོགས་མེད་ཀྱིས་དེ་ས་ཡི་བསྡུ་བ་ལས་འདི་གསུངས་པ་རེད། འཕགས་པ་ཐོགས་མེད་ཀྱིས་བསྡུ་བ་ལས། འཕགས་པ་ཐོགས་མེད་ཀྱིས་བརྩམས་པའི་ས་ཡི་བསྡུ་བ་ལས་འདི་གསུངས་འདུག་ཟེར། ཀུན་རྫོབ་སྤྲོས་པའི་རྣམ་གཞག་གིས། ཀུན་རྫོབ་སྤྲོས་པའི་རྣམ་གཞག་ཟེར་ན། རྒྱས་སྤྲོས་བྱས་པ་ཡིན་ན་ཞེ་པོ་ཅིག་རྒྱས་སྤྲོས་བྱས་བཞག་པའི་སྐབས་ཀྱི་མཐོང་ལམ་གྱི་རྣམ་གཞག་ཅིག་ཡོད་རེད། དེ་ནས་དོན་དམ་སྤྲོས་མེད་ཀྱི་རྣམ་གཞག་དོན་དམ་གནས་ལུགས་རྟོགས་པའི་དབང་དུ་བྱས་པའི་མཐོང་ལམ་བཅས་བྱས་གཉིས་ཡོང་གི་རེད་ཟེར། ཀུན་རྫོབ་སྤྲོས་པའི་རྣམ་གཞག་དེ་ནས་ཚིག་གི་རྒྱས་སྤྲོས་ཞེ་པོ་ཅིག་བྱས་བཞག་པའི་སྐབས་ཀྱི་མཐོང་ལམ་ཅིག་ཡོང་གི་རེད་ལ། གནས་ལུགས་གཅིག་རྟོགས་པའི་དེ་སྒོ་ནས་བཞག་པའི་མཐོང་ལམ་ཅིག་དང་གཉིས་ཡོང་གི་རེད་ཟེར། བྱས་ཙང་ཀུན་རྫོབ་སྤྲོས་པའི་རྣམ་གཞག་གི་སྐབས། ཀུན་རྫོབ་སྤྲོས་པའི་རྣམ་གཞག་སྐབས་ཀྱི་མཐོང་ལམ་གཅིག་དང་། དོན་དམ་སྤྲོས་མེད་རྣམ་གཞག་གི་མཐོང་ལམ་གཉིས་ཡོད་པ་ལས། དང་པོ་ཀུན་རྫོབ་སྤྲོས་པའི་རྣམ་གཞག་གི་མཐོང་ལམ་ནི་ཟེར་བ་རེད། ད་དེ་ལ་དེ་ནི་སྐད་ཅིག་མ་དེ་ནས་ག་སོ་རེད། སྐད་ཅིག་མ་དགུར་འདོད་པ་བཞིར་མ་རེད། འདི་སྐད་ཅིག་མ་དགུ་ཡིན་ཁས་ལེན་པ་རེད། ད་འདི་བཞི་པ་ལ་ཟེར། ད་མཐོང་ལམ་སྐད་ཅིག་མ་དགུ་ཡིན་ཟེར་ཁས་ལེན་མཁན་དེ་རེད། ད་འདི་ཚིག་གི་མཐའ་སོང་རོ། ད་འདི་སྐད་ཅིག་མ་ གཅིག་ཡིན་པར་ཁས་ལེན་མཁན། གཉིས་ཡིན་པར་ཁས་ལེན་མཁན་བྱས། དེ་ནས་བཞི་ཡིན་པར་ཁས་ལེན་མཁན་འདི་རེད་ད། དེ་འགྲེལ་བ་དེ་དེ་འདྲ་ཡོང་གི་འདུག་བ། འཕགས་པ་ཐོགས་མེད་གསུང་གི་ཡོད་རེད་གསུངས། དང་པོ་ད་ཀུན་རྫོབ་སྤྲོས་པའི་རྣམ་གཞག་བཤད་པའི་སྐབས་ཀྱི་དེ་ནས་ཐེག་ཆེན་མཐོང་ལམ་དེ་ཆོས་ཤེས་ཕྱོགས་མཐུན་གྱི་སེམས་པ། ཆོས་ཤེས་ཕྱོགས་མཐུན་གྱི་སེམས་པ་སེམས་བཞི་ཟེར་ན་མདོར་ན། དེ་ནས་ཆོས་ཤེས་བཞི་བྱས་པ་རེད། ཆོས་ཤེས་བཞི་བྱས། དེ་ནས་ད་ཆོས་ཤེས་ཕྱོགས་མཐུན་གྱི་སེམས་པ་བཞི་ཟེར་ན། ཆོས་ཤེས་དང་དེ་ནས་རིགས་གཅིག་པའི་སེམས་བཞི་ཟེར་བ་རེད་ད། མདོར་ན་དེ་ནས་གནས་ལུགས་རྟོགས་པའི་ཤེས་པ་བཞི་བྱུང་བ་རེད། དེ་ནས་རྗེས་ཤེས་ཀྱི་ཕྱོགས་དང་མཐུན་པའི་སེམས་བཞི་ཟེར་ན། རྗེས་ཤེས་ཡིན་པས་དེ་ནས་མདོར་ན། ཆོས་ཤེས་ཕྱོགས་མཐུན་གྱི་སེམས་བཞི་ཟེར་ན། ཆོས་ཤེས་ཡིན་པའི་མཐོང་ལམ་སྐད་ཅིག་བཞི་བྱས། རྗེས་ཤེས་ཕྱོགས་མཐུན་གྱི་སེམས་བཞི་ཟེར་ན། རྗེས་ཤེས་ཡིན་པའི་མཐོང་ལམ་སྐད་ཅིག་བཞི་བྱས་བརྒྱད་བྱས། དེའི་རྗེས་དེའི་སྟེང་དུ་དེ་ནས་ཞི་གནས་འབའ་ཞིག་པའི་སེམས་རྩེ་གཅིག་པའི་མཐོང་ལམ་ཟེར་ན་ད། སྐད་ཅིག་གཅིག་བྱུང་བ་རེད། བྱས་ཙང་དགུ་བྱུང་བ་རེད། དགུ་པོ་འདི་ཐེག་ཆེན་མཐོང་ལམ་ཡོངས་རྫོགས་དེ་ནས་བསྡུས་ཐུབ་པ་ཡིན་ཟེར་བ་རེད། ད་ཐེག་ཆེན་མཐོང་ལམ་ལ་སྐད་ཅིག་མ་དགུ་བཤད་རྒྱུ་འདི་ནི། སྤྲོས་པ་ལ་དགའ་བའི་གདུལ་བྱ་ལ་ཟེར་ན། རྒྱས་སྤྲོས་བྱས་བཞག་པ་ཡིན་ན་དགའ་བོ་ཡོད་མཁན་གྱི་སེམས་ཅན་དེ་ཚོ་ལ་ཕན་ཐོགས་པའི་ཆེད་དུ་བདེན་པར་མངོན་པར་རྟོགས་པ་སྟེ་མཐོང་ལམ་ལ། དེ་ནི། སྤྲོས་པ་ལ་དགའ་བའི་གདུལ་བྱ་རྣམས་ཟེར་ན་རྒྱས་སྤྲོས་ཞེ་པོ་བྱས་ན་དགའ་མཁན་གྱི་གདུལ་བྱ་དེ་ཚོ་ལ་དགོངས་ནས་དེ་ནི། མཐོང་ལམ་སྐད་ཅིག་དགུ་ཡོད་ཟེར་ལབ་བཞག་པ་རེད། དེ་འདྲའི་དགུ་ཡོད་ལབ་ན་བདེན་པར་མངོན་པར་རྟོགས་པ་དེ། དེ་ནི་མཐོང་ལམ་ཡང་ནས་ཡང་དུ་བསྒོམ་པ་ལ་ཞུགས་འགྲོ་གི་ཡོད་རེད། དེ་འདྲའི་ཞུགས་པར་བྱ་བའི་ཆེད་དུ། མིང་ཚིག་ཡི་གེའི་ཚོགས་སྤྲོས་ཏེ་ཟེར་ན། དེ་ནི། མིང་དང་ཚིག་དང་ཡི་གེའི་ཚོགས་མང་པོ་གི་ཐོག་ནས་རྒྱས་སྤྲོས་མང་པོ་བྱས་ནས་ཨ་ནི་སངས་རྒྱས་ཀྱིས་དེ་འདྲའི་གདུལ་བྱ་ལ་བསྟན་པར་བསྟན་པའི་ཕྱིར་ན། དེ་འདྲའི་མཐོང་ལམ་སྐད་ཅིག་མ་དགུ་ཡོད་མཁན་དེ་ལ་ཀུན་རྫོབ་སྤྲོས་པའི་རྣམ་གཞག་གི་སྐབས་ནས་བསྟན་པའི་མཐོང་ལམ་ཟེར་གསུངས་པ་རེད་ཟེར་བ་རེད། ད་གཉིས་པ་དོན་དམ་སྤྲོས་མེད་ཀྱི་རྣམ་གཞག་ཟེར་མཁན་དེ་ལ། མཐོང་ལམ་ཐམས་ཅད་གོང་གི་མཐོང་ལམ་ཐམས་ཅད། གོང་གི་མཐོང་ལམ་སྐད་ཅིག་དགུ་པོ་ཐམས་ཅད་བསྡུས་ན། སྐད་ཅིག་གཅིག་ནང་བསྡུས་འགྲོ་གི་རེད་ཟེར། དེ་ག་གི་རེད་ཟེར། དེ་ཁོ་ནའི་ཡུལ་ཅན་དུ་ངེས་པའི་ཕྱིར་ཟེར་ན། ཆོས་ཀྱི་གནས་ལུགས་རྟོགས་པའི་ཤེས་པ་གཅིག་གི་སྟེང་དུ་བསྡུས་འགྲོ་གི་རེད་ཟེར་བ་རེད། ད་གོང་གི་འདི་རེད། མཐོང་ལམ་ཐམས་ཅད་གོང་དུ་བཤད་ཟིན་པའི་མཐོང་ལམ་སྐད་ཅིག་མ་དགུ་པོ་དེ་ཐམས་ཅད། དེ་ནས་བསམ་བློ་ངོ་མ་བཏང་ན་དེ་བཞིན་ཉིད་ཁོ་ནའི་ཡུལ་ཅན་དུ་ངེས་པའི་ཕྱིར་ན་ཚང་མ་ཆོས་ཀྱི་གནས་ལུགས་རྟོགས་མཁན་རྐྱང་རྐྱང་རེད་དེ་ཡོད་རེད་ཟེར་བ་རེད། བྱས་ཙང་དེ་ཁོ་ནའི་ཡུལ་ཅན་དུ་གྱུར་པའི་ཡེ་ཤེས། བྱས་ཙང་ཆོས་ཀྱི་གནས་ལུགས་རྟོགས་པའི་ཡེ་ཤེས་གཅིག་རང་རེད་དེ་ཡོད་རེད། དེའི་རྒྱུ་མཚན་གྱི་ཐོག་ནས་མཐོང་ལམ་སྐད་ཅིག་གཅིག་ཁོ་ནར་ཟད་དོ་ཟེར། གཅིག་ཁོ་ནར་གྲངས་ངེས་པ་རེད་ཟེར་བ་རེད། མདོར་ན། མཐོང་ལམ་ཐམས་ཅད་ཟེར་ན་ད་ལྟ་བཤད་ཟིན་པའི་གོང་དུ་བཤད་ཟིན་པའི་མཐོང་ལམ་སྐད་ཅིག་མ་དགུ་པོ་དེ་ཐམས་ཅད་ཕར་བཤད་ཚུར་བཤད་ཚིག་གི་སྤྲོས་པ་མང་པོ་བྱས་པ་རེད་དེ། དེ་བཞིན་ཉིད་ཁོ་ནའི་ཡུལ་ཅན་དུ་ངེས་པའི་ཕྱིར་ཚང་མ་གནས་ལུགས་རྟོགས་མཁན་གྱི་ཡེ་ཤེས་རྐྱང་རྐྱང་རེད་དེ་ཡོད་རེད། བྱས་ཙང་ཚང་མ་གནས་ལུགས་རྟོགས་མཁན་གནས་ལུགས་གཅིག་མ་གཏོགས་མེད་པ་རེད། གཅིག་པོ་དེ་རྟོགས་མཁན་ཡེ་ཤེས་རྐྱང་རྐྱང་ཡིན་དུས། དེ་བཞིན་ཉིད་ཁོ་ནའི་ཡུལ་ཅན་དུ་གྱུར་པའི། དེ་བཞིན་ཉིད་ཁོ་ནའི་ཡུལ་ཅན་དུ་གྱུར་པའི་ཡེ་ཤེས་ཏེ། གནས་ལུགས་རྟོགས་པའི་ཡེ་ཤེས་གཅིག་ཆགས་སོང་རེད། གནས་ལུགས་རྟོགས་པའི་ཡེ་ཤེས་གཅིག་ཆགས་སོང་བ་ཡིན་དུས་མཐོང་ལམ་སྐད་ཅིག་མ་གཅིག་དོན་དམ་རྣམ་གཞག་བཤད་ན་མཐོང་ལམ་སྐད་ཅིག་གཅིག་མ་གཏོགས་འགྲོ་ས་མེད་ཟེར། དེ་འདྲའི་རྣམ་གཞག་བྱས་པ་རེད་ཟེར་བ་རེད། འོ་འདི་བར་དུ་ཞིག་ད་ལྔ་པ་རེད། མཐོང་ལམ་སྐད་ཅིག་16ཏུ་འདོད་མཁན་དེ་ལ། དེ་ལ་ཆོས་མངོན་པ་ཀུན་བཏུས་ཀྱི་ལུགས་བཤད་པ་དང་། དེ་ནས་སེང་གེ་བཟང་པོའི་བརྒྱད་སྟོང་འགྲེལ་ཆེན་གྱི་ལུགས་བཤད་པ་གཉིས་ཡོད་པ་ལ་དང་པོ་ཆོས་མངོན་པ་ཀུན་བཏུས་ལུགས་བཤད་པ་ནི་ཟེར་བ་རེད། ད་ཆོས་མངོན་པ་ཀུན་བཏུས་ཚོ་ཡོངས་གྲགས་ཀྱི་སྐད་ཅིག་མ་16དེ་རེད། སྡུག་བསྔལ་གྱི་ཆོས་ཉིད་མངོན་སུམ་མཐོང་བའི་ཚེ་ཟེར་དུས། དེ་ནས་སྡུག་བསྔལ་གྱི་ཆོས་ཉིད་མངོན་སུམ་མཐོང་བའི་ཚེ་ཟེར། སྡུག་བསྔལ་བདེན་པའི་གནས་ལུགས་མངོན་སུམ་དུ་མཐོང་བའི་ཚེ། སྤང་བྱ་གཅིག་སྤོང་གི་ཡོད་རེད། རྟོགས་བྱ་གཅིག་རྟོགས་དགོས་རེད། ག་རེ་རེད་ཟེར་ན་སྤང་བྱ་ག་རེ་རེད་ཟེར་ན་སྡུག་བསྔལ་མཐོང་སྤང་སྤོང་བར་བྱེད་པ། དེ་ནས། སྤང་བྱ་སྡུག་བསྔལ་མཐོང་སྤང་སྤོང་བར་བྱེད་པ་རེད། དེ་འདྲའི་སྤང་བྱ་སྡུག་བསྔལ་མཐོང་སྤང་དེ་སྤོང་བར་བྱེད་མཁན་གཉེན་པོ་དེ། མཐོང་ལམ་སྐད་ཅིག་དང་པོ་བར་ཆད་མེད་ལམ་ཁོ་རེད་དེ་རེད། ཁོའི་དུས་སུ་སྤང་བྱ་མཐོང་སྤང་འཕངས་པར་ཕར་སྤངས། དེ་ནས་ངོ་བོ་ཡི་དྭགས་ཀྱི་ཆོས་དབྱིངས་གསར་དུ་མཐོང་ཡོང་གི་རེད། དེ་འདྲའི་ཡེ་ཤེས་དེ་ལ་སྡུག་བསྔལ་ལ་ཆོས་བཟོད་ཟེར་གི་རེད་ཟེར། ད་སྐད་ཅིག་དང་པོ་རེད། སྐད་ཅིག་དང་པོ་དེའི་འོག་ཏུ་སྡུག་བསྔལ་མཐོང་སྤང་ལས་རྣམ་པར་གྲོལ་བའི་སྡུག་བསྔལ་མཐོང་སྤང་ལས་རྣམ་པར་སྡུག་བསྔལ་མཐོང་སྤང་ལས་གྲོལ་བའི་རྣམ་གྲོལ་ཏེ། དེ་ནི་ སྡུག་བསྔལ་བདེན་པའི་གནས་ལུགས་དང་འབྲེལ་བའི་དག་པ་གཉིས་ལྡན་གྱི་འགོག་བདེན་མངོན་སུམ་དུ་རྟོགས་པའི་ཡེ་ཤེས་ལ་སྡུག་བསྔལ་ཆོས་ཤེས་ཟེར་གྱི་རེད་ཟེར་བ། ད་སྐད་ཅིག་གཉིས་ཕྱིན་སོང་བ་རེད། ད་དེའི་འོག་ཏུ་སྐད་ཅིག་གསུམ་པའི་སྐད་གསུམ་པའི་འོག་ཏུ་དེ་ཉིད་ཟེར་དུས་སྡུག་བསྔལ་ཆོས་བཟོད་དང་སྡུག་བསྔལ་ཆོས་ཤེས་དེ་ཉིད། འཕགས་ཆོས་རྣམས་ཀྱི་རྒྱུར་ངེས་པར་བྱེད་པའི་བློ་ལ་སྟེ། འདི་ཉིད་ལ་དམིགས་ནས་ཟེར་བ་རེད། སྡུག་བསྔལ་ཆོས་བཟོད་དང་སྡུག་བསྔལ་ཆོས་ཤེས་དེ་ཉིད་ལ་དམིགས་ནས། འཕགས་ཆོས་རྣམས་ཀྱི་རྒྱུར་ངེས་པར་བྱེད་པའི་བློ་ལ་སྟེ། འདི་ཉིད་འཕགས་པའི་གང་ཟག་འོ་དེ། ཡང་ན་འདི་ཉིད་དེ་ནས་དགྲ་བཅོམ་པའི་ཡོན་ཏན་ཐོབ་པའི་རྒྱུ་རེད་འདུག་སྙམ་དུ་ངེས་པའི་བློ་ལ་སྡུག་བསྔལ་རྗེས་བཟོད་ཟེར་གྱི་རེད་ཟེར་བ་རེད། ད་དེའི་འོག་ཏུ་སྐད་ཅིག་བཞི་པ་རེད། དེ་ནས་སྡུག་བསྔལ་རྗེས་བཟོད་རེད། ད་འདིའི་འོག་ཏུ་སྡུག་བསྔལ་རྗེས་བཟོད་དེ་ཉིད་ཡོངས་སུ་གཅོད་པར། ཡོངས་སུ་གཅོད་ཟེར་ཏེ། དའུ་པ་དེ་བཅད་ན་གཅོད་དེ་མ་རེད་གསུངས་འདུག་གའུ་བཅད་ན་གཅོད་དེ་དགོས་རེད་གསུངས་འདུག་བྱས་ཙང་དེ་རེད་བ། དེའི་འོག་ཏུ་ད་སྐད་ཅིག་བཞི་པའི་སྐབས་སྡུག་བསྔལ་རྗེས་བཟོད་དེ་ཉིད་ཟེར་ན། ད་སྡུག་བསྔལ་ད་ལྟའི་སྡུག་བསྔལ་རྗེས་བཟོད་ཀྱི་ཡེ་ཤེས་ད་ག་རང་ཡོངས་སུ་གཅོད་པར་བྱེད། མངོན་སུམ་དུ་རྟོགས་པར་བྱེད་པའི་བློ་ལ་སྡུག་བསྔལ་རྗེས་ཤེས་ཟེར་གྱི་རེད། ད་མཐོང་ལམ་སྐད་ཅིག་དེ་ནས་བཞི་ཕྱིན་པ་རེད། སྐད་ཅིག་བཞི་བྱས། ད་དེ་ནས་ཀུན་འབྱུང་བདེན་པ་ལ་སྐད་ཅིག་བཞི། དེ་ནས་དེ་ནང་བཞིན་རེད། དེ་ནས་འགོག་པའི་བདེན་པ་ལ་སྐད་ཅིག་བཞི། ལམ་གྱི་བདེན་པ་ལ་སྐད་ཅིག་བཞི་ཡིན་དགོས་རེད། བྱས་ཙང་བདེན་པ་ལྷག་མ་རྣམས་ལ་ཡང་ད་ཀུན་འབྱུང་བདེན་པ་ལ་བདེན་པ་ལྷག་མ་དེ་བཞིན་དུ་སྐད་ཅིག་མ། དེ་བཞིན་དུ་ཆོས་བཟོད་ཆོས་ཤེས་རྗེས་བཟོད་རྗེས་ཤེས་སྐད་ཅིག་མ་བཞི་བཞི་འབྱུང་ངོ་ཟེར་བ་རེད། བསྡོམས་ན་16་རེད། དེ་ལྟ་བུའི་སྐད་ཅིག་མ་16་དེ་དག་ཀྱང་། རྫས་མ་འདྲ་བའི་སྒོ་ནས་དབྱེ་བ་བྱས་རུ་མ་གཏོགས། དེ་ནས་ཡིན་རྒྱུ་གཅིག་ཡིན་པ་ལ་ལྡོག་པའི་སྒོ་ནས་16་ཕྱེ་བ་དེ་འདྲ་མ་རེད་ཟེར་བ་རེད། དེ་འདྲའི་སྐད་ཅིག་མ་16་དེ་དག་ཀྱང་། རང་རང་རྫས་ཐ་དད་པའི་སྒོ་ནས་དབྱེ་བ་ཡིན་གྱི། ཁོ་ལྡོག་པ་ཐ་དད་པའི་སྒོ་ནས་16་ཏུ་ཕྱེ་བ་དེ་ནི་མིན་ཏེ་ཟེར་བ་རེད། རྫས་ཀྱི་སྒོ་ནས་དབྱེ་བ་བྱིན་པ་ཡིན་པ་དེ་ཆོས་མངོན་པ་ཀུན་བཏུས་ཀྱི་འགྲེལ་པ་རྒྱལ་སྲས་མ་ལས་འདི་གསུངས་འདུག་ཟེར་བ་རེད། སྐད་ཅིག་མ་16་བར་མ་ཆད་དུ་འབྱུང་ཟེར་ན། མཐོང་ལམ་སྐད་ཅིག་མ་16་ཕན་ཚུན་རྫས་ཐ་དད། གཅིག་གི་རྗེས་སུ་གཅིག་བར་མ་ཆད་དུ་བྱུང་བ་ཡིན་ཞེས་གསུངས་དུས། མཐོང་ལམ་སྐད་ཅིག་མ་16་ཚང་མ་རྫས་ཐ་དད་པ་ཡིན་པ། རྫས་ཐ་དད་ཡིན་པ་དང་ལྡོག་པའི་སྒོ་ནས་ཕྱེ་བ་རྩ་ནས་མིན་ཅེས་གསུངས་འདུག་ལགས་སོ། ཚོགས་པ་དང་མཁའ་མཉམ་ཡོད་མང་བདེ་ཆེན་འབྱུང་བ་ལ། ཞེས་གོང་ནས་ཚོགས་བསགས་སྒྲིབ་སྦྱངས་ནས། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག། བསོད་ནམས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆི།